དུས་བཟང་། དེ་ནས་གནམ་གང་། བཞུགས་སྟངས། སོང་པ་སོང་ད་དེ་ནས་ཐོ་རེ་ནས་ཕར་ལ་ང་དང་ཅི་ཞུ་ཅན་ད། ས་ག་ཟླ་བ་འགོ་བཙུགས་སྟངས་སོང་པ་སོང་སྟོན་པའི་དུས་ཆེན་ཁྱད་པར་ཅན། ས་ག་ཟླ་བའི་སྐོར་ལ་ད་ཐོ་རེ་ནང་ཞིག་ང་དང་ཡང་དགེ་བཤེས་ཆོས་སྲིད་ཅིག་ཞུས། ད་མདོར་བསྡུས་སེ་ཞུས་སྟངས་ནོ་ད། དེ་ནས་ད་ཐོ་རེ་ཚེས་པ་15། འདི་ས་ག་ཟླ་བའི་དེ་ནས་ཅིག་ད་དངོས་གཞི་ཚེས་པ་15་བཞག་ག་ད་དུས་ཆེན། དེ་ནས་ཅིག་ད་དེ་ལ་ཁྱད་པར་མང་པོ་ཞིག་འདུག་དུས་ཆེན་གསུམ་འཛོམས་ཞུ་མཁན་ནང་འདུག་ཁ་ཅིག་གིས་དུས་ཆེན་བཞི་འཛོམས་ཞུ་རུག་ཁ་ཅིག་གིས་ད་དུས་ཆེན་ལྔ་འཛོམས་ཞུ་རུག་ད་སོང་པ་སང་ད་དེ་ཅིག་གི་ད་མཁས་པ་ཀུན་ནས་ཁོ་རང་ཀུན་ནས་བགྲོ་གླེང་མཛད་དེ་ཅི་ནང་བཞུགས་ཅེས་ཟེར་ནོ། དེ་ལ་ང་དང་ཅང་རྣམ་རྟོག་ལང་དགོས་ཤེས་ཤིག་ཅང་མེད་དེ་ནོ། མཁས་པའི་བགྲོ་གླེང་ཡིན་ནོ། དེ་ཚང་མ་སོང་པ་སང་ང་དང་ཅི་ཡིན་ནོ་ཟེར་ན། དེའི་སྐབས་ན་དུས་ཆེན་ཅི་ཡིན་ཟེར་སྐབས་མོ་ང་དང་ཤེས་དགོས་ཤེས་པོ་ཁག་ཅན་ཞིག་ཡོད་དེ་ནོ་ག་ད་དེ་ནས་ཅིག་གི་དང་སྤྱིར་བཏང་ད་ང་དང་ཅིག་གི་ཀུན་མཁྱེན་པདྨ་དཀར་པོའི་ལུགས་ལ། དེ་ནས་ཅིག་གི་ད་དུས་ཆེན་བཞི་འཛོམས་དང་ཡང་ལྔ་འཛོམས་གཉིས་ཀའང་གསུངས་ཏེ་ཡོད་ཀྱག་ད་གང་ལྟར་དེ་ནས་ལྔ་འཛོམས་དབང་དུ་བཅོས་ཏེ་བཏང་པ་ཡིན་ན་ཅི་དང་ཅི་ཆགས་ཀྱག་ཞུ་ན། ད་ཡུམ་གྱི་ལྷུམས་སུ་ཞུགས་པ་དེ་དང་གཅིག་སྐུ་བལྟམས་པའི་མཛད་པ་དེ་དང་གཉིས། བདུད་བཏུལ་བ་དེ་དང་གསུམ། དེ་ན་ནང་བཞིན་དེ་ནི་སངས་རྒྱས་པ་དེ་དང་ལྔ། དེ་ནི་གཅིག་གི་མྱ་ངན་ལས་འདས་པ་ཟེར་རིན་ཅིག་ནང་ད་དེའི་ལྔ་པོ་ཁྱེར་ཏེ་ནང་དེ་ནི་ད་དངོས་གཞི་དག་ས་ད་ཐོ་རེ་ནང་ང་དང་ཚེས་པ་15་བཞག་ག་དེའི་དུས་ཆེན་ལྔ་པོ་ཞག་མ་གཅིག་ག་དེ་ནས་གཅིག་གི་ཡིན་ནོག་ཟེར་རིན་ཅིག་ནང་ད་གསུངས་ཏེ་ཡོད་ཀྱག་སོང་པ་སང་དེའི་སྐོར་པོ་ང་དང་དགེ་བཤེས་ཞུས་ཏེ་ད་ཐོ་རེ་ནང་ཞིག་ང་དང་ཡང་ང་དང་ཞུ་ཅེས་བྱོན། སོང་པ་སང་ད་དེ་དུས་ཆེན་ཁྱད་པར་ཅན་ཅིག་ཡིན་ནོག་ང་དང་ད་ལྷག་པར་དུ་ཆོས་ལ་དེ་ནས་བརྩོན་དགོས་ཤེས་མ་ཁག་ཅན་ཡིན་ནོག་མདང་ཞུ་བ་ཙོགས་ལ་ང་དང་དེ་ནས་གཅིག་གི་དུས་བཟང་ཀུན་ནས་སྐབས་ལ་ང་དང་དགེ་བ་མ་ནི་གཅིག་བཅོ་ན་ཡང་དགེ་བ་དེ་དེ་ནས་གཅིག་གི་བརྒྱ་འགྱུར་དེ་ནས་གཅིག་གི་སྟོང་འགྱུར་རེ་འགྱུར་བྱ་ཅེས་སི་ང་དང་ཁེ་ཕན་མ་རྒྱལ་ལ་ཡོད་དེ་ནོག་སོང་པ་སང་ང་དང་དུས་སྐབས་དེ་ཟུག་ཞིག་རྒྱལ་ལ་ཡོད་ཟ་ནི་སྣང་མེད་ལ་མ་བཞུགས་ས་རེད་བ། ད་དུས་རྒྱུན་ནི་ང་དང་ཆོས་བཅོ་ཅེས་སི་ད་དུས་སྐབས་དེ་ཙམ་ཡོང་བ་མི་རུག་ག་ད་དག་ས་ལོག་ཌའུན་ནི་བཞག་སྟེ་ང་དང་བཀའ་དྲིན་ཆེ་ཟེར་རང་རེད་བ། ད་དུས་རྒྱུན་ཆོས་བཅོ་མཁན་ད་ཡོད་འགྲོ་བ་ཡིན་ན་ཡང་མང་ཆེ་བ་ང་དང་དེ་ནི་གཅིག་གི་ད་ཆོས་ལ་བློ་ཁུག་ཅེས་པོ་ཁྱེར་ཏེ་ནང་སྡུག་བསྔལ་དེ་ཡིས་བཞག་སྟེ་འཇིགས་པ་དེ་ཡིས་བཞག་སྟེ་ང་དང་ཆོས་ལ་བཀུག་འདུག་ག་ད་ཕྱོགས་གཅིག་ནི་རྒྱལ་ལ་ཡིན་ནོ། རྒྱལ་ལ་ཡིན་ནོ། ང་དང་དེ་ཀུན་ལ་ལྟས་ཏེ་ཆོས་པོ་ཧ་གོ་སྟེ་ནོག་ཆོས་པོ་འཇུག་ཅེས་སི་ཆོས་པོ་བཅོ་ཅེས་སི་བསམ་པ་བོ་བློ་སྟོབས་པོ་ཁྱེར་ཏེ་ན་མང་ང་རིག་སྐྱེས་ཏེ་ནོག་རྒྱལ་ལ་སྐྱོད་དེ་ནོག་རེད་བ། ད་རུང་ཡིན་ན་ཡང་ང་དང་ད་གཅིག་གི་སྣང་མེད་ལ་མ་བོར་ར་རེད་བ། ད་དེ་ནི་གཅིག་གི་ནད་ཡམས་པོ་ད་རྒྱལ་དེང་ཅི་འདུག་ད་ལ་དྭགས་ལ་ནི་ནད་ཡོད་མཁན་ནི་མི་གཅིག་ཅི་ཡང་མེད་དེ་ནོག་ད་མ་ལ་རྒྱལ་ལ་སྐྱོད་ཟེར་ཏེ་ད་རྒྱལ་ལ་ད་སོང་དེ་ནོག་རེད་བ། ང་དང་རང་དེ་ནི་གཅིག་གི་ད་ཚང་མས་རེད་བ། ཆོས་ལུགས་རིས་སུ་མ་ཆད་པའི་ད་གཅིག་གི་བླ་མ་རྒན་པོ་དམ་པ་ད་གང་ལྟར་དེ་ནི་གཅིག་ཚང་མས་ཆོས་པ་ཚང་མས་མ་ནི་གཅིག་གི་སྐུ་རིམ་ཉིན་མཚན་མེད་པ་སྐུ་རིམ་མཛད་དེ་དེ་ནི་གཅིག་གི་དེའི་ཐུགས་རྗེ་བཀའ་དྲིན་ལ་ང་དང་དེ་ནི་གཅིག་གི་ལ་དྭགས་ལ་ཁྱེར་ཏེ་ནང་ནད་ཡམས་པོ་ཞི་སྟེ་དེ་ནི་གཅིག་གི་མི་ཚང་མ་ནད་ཡམས་དེ་ལས་ཐར་ཚར་ཏེ་ནོག་དེ་ནས་གཅིག་གི་ད་ད་རུང་ཡིན་ན་ཡང་ང་དང་སྣང་མེད་མ་བཞུགས་ས་ཞག་དང་ཞུ་བ་ཙོགས་ལ་ད་རུང་ཡིན་ན་ཡང་ང་དང་ནན་ཏན་མཛད་དེ་ཐུགས་གཟབ་མཛད་དགོས་ས་ནོག་དེ་ན་ནང་བཞིན་ལ་ང་དང་ད་དེ་ནས་ང་དང་སྨོན་ལམ་ཅི་བཏབ་དགོས་ས་ནོག་ཟེར་ན་ད་དེ་ནད་ཡམས་པོ་ནད་དེ་ད་སྨན་ཙོགས་པོ་ཟེར་ན་རེད་བ། སྨན་པོ་དག་ས་མ་བིང་ང་ཡོད་དེ་ནོག་སོང་པ་སང་སྨན་པོ་གང་མགྱོགས་མྱུར་མགྱོགས་ཞིག་ད་དེ་ནས་ཅིག་སྨན་པོ་བིང་བ་ཤོག་ཟེར་རིན་ཅིག་ན་ང་དང་སྨོན་ལམ་བཏབ་པའི་ཅིག་ན་མཉམ་པོ་དེ་ནས་སྒྲོལ་ཆོག་ཀུན་མ་ཆད་ད་དེ་ནས་ཅིག་ང་དང་གསུང་དགོས་ཤེས། ང་དང་རྒྱལ་ལ་སྐྱོད་དེ་ནོག་སོང་པ་སང་དེ་ཟུག་ཞིག་ཞུ་ཅེས་ཡིན། ད་དེ་ནི་ད་རྒྱལ་སྲས་ལག་ལེན་པོ་ཁོ་མ་མདོར་བསྡུས་བཅོས་སེ་ཞུས་བཏང་ན་རེད་བ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་གུ་རུ་ཡི་དམ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཤིང་། སྐྱེ་མེད་ཐུགས་སྤྲུལ་གྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཛད་པའི་རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། ད་མཆོད་པར་བརྗོད་པ་སྔོན་དུ་སོང་ནས་དེ་ནས་ད་མདང་ང་དང་ད་བམ་ཅིག་ཞུས་ཏེ་ནོག་པ། ད་དེ་ཀུན་ཡང་ལོག་སྟེ་བསྐྱར་ཏེ་ཞུ་མ་དགོས་ས། དེ་ནས་ད་ དེ་རིང་ནས་ཁྱེར་ཏེ་ང་དང་ད་གཅིག་གི་ཤོ་ལག་ལེན་ནི་ནང་ནས་ད་17་པ་བཟོད་པ་ཁུར་ཁྱེར་བ་ཟེར་རིན་ཅིག་ད་ཡི་གེ་ནི་མང་ཆེ་ང་དང་བཟོད་པ་སྒོམ་ཅེས་སི་སྐོར་ལ་རྐྱང་བཤད་འདུག་ག་བཟོད་པ་སྒོམ་ཅེས་ནི་ང་དང་རྒྱ་ལ་ཞུ་དེ་ནོ། བཟོད་པ་དཀའ་ཐུབ་དམ་པ། བཟོད་པ་འདི་མྱ་ངན་འདས་པ། ཕྱོགས་བཅུའི་སངས་རྒྱས་གསུངས་ཟེར་རིན་ཅིག་ནོ་མི་རུ་བ། གསུངས་པ་སང་ད་བཟོད་པ་ནང་ནས་ཆོས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བཟོད་པ་ཡིན་ཅེས་འདུག་ག་ང་དང་མི་ཀུན་ལ་བཟོད་པ་མ་ནི་སྒོམ་ཐུབ་པ་མ་ནོག་བཟོད་པ་ཟེར་ས་ནི་ང་དང་གཅིག་གི་ཧྲོ་ཡོང་ཅེས་སི་ཕི་ཡ་དེའི་ཀོན་ཊོལ་བཅོས་ཏེ་ཁོང་ཁྲོ་བོ་ང་དང་མ་ནི་གཅིག་གི་མ་སྐྱེ་ཡ་བཟོད་པ་སྒོམ་ཅེས་གཅིག་པོ་དེ་ལ་བཟོད་པ་འགྲིག་ག་ཟེར་ར་མ་ནོག་ང་དང་ཅི་ཚང་མའི་ཀ་ནི་ང་དང་བཟོད་པ་ཡོང་དགོས་ས་ནོག་ག་འདོད་ཆགས་ཀྱི་ཀ་ནའང་བཟོད་པ་ཡོང་དགོས་ས་ནོག་ང་དང་བཟོད་པ་སྒོམ་དགོས་ས་ནོག་མ་སྐྱེ་ཡ་འདུག་དགོས་ས་ནོག་རོ་བ། དེ་ན་ནང་བཞིན་དེ་ལ་སོགས་པའི་ཉོན་མོངས་པའི་གཞན་ཅི་དང་ཅི་ཞིག་ཡོད་ན་ཡང་དེ་ཀུན་ལ་སེམས་པོ་དེ་ནི་གཅིག་གི་འཇུག་མ་བཅུག་ས་ང་དང་བཟོད་དགོས་ས་ནོག་མདོར་ན་རོ་བ། ང་དང་ཁོང་ཁྲོ་གཅིག་པོ་ལ་བཟོད་དགོས་ཤེས་སྤེ་ར་མ་ནོག་གཙོ་བོ་ད་ཁོང་ཁྲོ་སོང་བ་ཡིན་ན་ཡང་གཞན་ཉོན་མོངས་པའི་དེ་ནི་གཅིག་གི་གནས་སྟངས་གནས་སྐབས་ཅི་དང་ཅི་ཞིག་ཡོད་ན་ཡང་དེ་ཚང་མ་ལ་ང་དང་བཟོད་དགོས་ས་ནོག་རོ་བ། དེ་བཟོད་སོང་ན་ང་དང་སེམས་ཅན་ལ་གནོད་པ་ཆ་མེད་ཀྱག་སེམས་ཅན་ལ་གནོད་པ་མ་སོང་ན་རང་བཞིན་གྱི་དགེ་བ་དེ་ནི་ཆོས་སུ་ང་དང་སྒྲུབ་ཐུབ་དེ་ནོག་བ། དེ་སོང་ད་དེ་ནི་བཟོད་པ་ཁུར་ཁྱེར་བ་དེ་ལ་ཅི་གསུངས་ཏེ་འདུག་ཞུ་ན། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག་ད་དེ་ནི་རང་དང་མཉམ་པའམ་གསུངས་ཏེ་འདུག་ག་ད་རང་དང་མཉམ་པ་ཟེར་ན་རང་དང་འདྲ་འདྲ་རེད་བ། རང་དང་ཅི་ཞིག་གི་ཐོག་ནས་འདྲ་འདྲ་ཡོད་ན་ཡང་ཡོན་ཏན་གྱི་ཐོག་ནས་རང་དང་འདྲ་འདྲ་ཡོད་འགྲོ། ཡང་རྒྱུ་ནོར་ལོངས་སྤྱོད་དེ་ཐོག་ནས་རང་དང་འདྲ་འདྲ་ཡིན་འགྲོ། འོ་ད་དེ་ནི་གཅིག་གི་དེ་ན་ནང་བཞིན་ལ་ང་དང་རིགས་དང་རུས་ལ་སོགས་པ་ཅི་ཞིག་གི་ཐོག་ནས་ཡིན་ན་ཡང་རང་དང་འདྲ་འདྲ་ཡོད་འགྲོ་རེད་བ། ཡང་མིན་ན་དེ་ནི་གཅིག་གི་རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས་གསུངས་ཏེ་འདུག་ག་ཡང་རང་དང་དམན་པ་རེད་བ། རང་སང་དེ་ནི་གཅིག་གི་མི་གཞན་ཁྱེར་ཏེ་ན་ཡོན་ཏན་ཆུང་བ། རྒྱུ་ནོར་ལོངས་སྤྱོད་ཉུང་བ། རིགས་དང་རུས་དང་ལང་ཚོ་ལ་སོགས་པ་ཅི་ཞིག་གི་ཡིན་ན་ཡང་དམན་པ་ཞིག་ཡོད་ན་རང་སང་ཙིག་ཐུ་བ་རིགས་རང་སང་ཙམ་ཞིག་སྐྱོ་བ་རིགས་ཡོད་ན་ད་དེ་ཀུན་ལ་ང་དང་གདོང་ལེན་དང་ག་ཟུག་ཞིག་བཅོ་དགོས་ས་ནོག་ཟེར་ན། ད་གང་ལྟར་དེ་ནི་ད་རང་དང་མཉམ་པའང་ཡོད་འགྲོ་རང་དང་དམན་པ་ཡོད་འགྲོ་རེད་བ། དེ་ཀུན་ནི་དེ་ནི་གཅིག་གི་སྐྱེ་བོ་ག་ཟུག་ཞིག་ཡིན་ན་ཡང་དེ་ཀུན་ནི་ང་རྒྱལ་གྱི་དབང་གིས་རེད་བ། ང་རྒྱལ་ལས་དབང་གིས་རེད་བ། རང་ལ་བརྙས་ཐབས་བཅོ་ན་ཡང་ཟེར་དུ་རུང་བརྙས་ཐབས་ཟེར་ན་ང་དང་བརྙས་བཅོས་བཤད་པ་རེད་བ། ང་དང་བརྙས་བཅོས་བཅོ་རུ་ག་བརྙས་བཅོས་བཤད་མཁན་པོ་ཁྱེར་ཏེ་ན་དེ་ནི་རང་ལ་མཉམ་པ་ཡིན་འགྲོ་རང་ལ་དམན་པ་ཞིག་ཡིན་འགྲོ་སུ་ཞིག་གིས་ཁྱེར་ཏེ་ན་ང་རྒྱལ་གྱི་དབང་གིས་རང་ལ་དེ་ནི་གཅིག་གི་བརྙས་བཅོས་བཤད་ན་རེད་བ། ང་དང་ཚོད་བཅད་ན་རེད་བ། བརྙས་བཅོས་བཤད་ན་ཟེར་ན་བོད་སྐད་སོང་སྟེ་ནོག་བ། ད་ཚོད་བཅད་ན་ཟེར་ན་རེད་བ། ང་དང་ཁ་སྐད་དེ་ན་ཚོད་བཅད་ན་ག་ཏོ། ད་དེ་ཀུན་ལ་ང་དང་ཅི་བྱུང་ནོག་ང་དང་ཁ་ཅིག་དེ་ནི་གཅིག་གི་བྱང་ཆུབ་སེམས་དཔའི་ཉམས་ལེན་བཅོ་མ་ཤེས་མཁན་བཟོད་པ་སྒོམ་མ་ཤེས་མཁན་ཀུན་ནི་མི་ཞིག་གིས་དེ་ནི་གཅིག་གི་ད་ང་རྒྱལ་གལ་ཏེ་བཅོ་སོང་ན་རྒྱུ་ནོར་ལོངས་སྤྱོད་དེ་ཀ་ནི་ང་རྒྱལ་བཅོ་འགྲོ། ང་ཡོན་ཏན་ཆེ་ཡིན། ང་རྒྱུ་ནོར་ལོངས་སྤྱོད་ཆེ་ཡིན། རིགས་དང་རུས་དང་ཅི་ཞིག་ཐོག་ནས་ང་རྒྱལ་ལ་ཁྱོད་རང་ཅི་ཁྱོད་རང་ཅང་མན་ཟེར་ཏེ་རོ། ང་དང་དེ་ཟུག་ཞིག་གི་ཚོད་བཅད་ན་ག་ཏོ་རོ། ང་དང་ཅི་བཅོ་ནོག་ང་དང་ཏན་ཏན་མ་ལ་འཁྲབ་ས་ནོག་ག་བྱང་ཆུབ་སེམས་དཔའི་ཉམས་ལེན་མེད་མཁན་ཀུན་བཟོད་པ་སྒོམ་མ་ཐུབ་མཁན་ཀུན་ནི་ཏན་ཏན་མ་ལ་འཁྲབ་ས་ནོག་ཁྱོད་རང་ཅི་ཟེར་ཏེ་རོ། ཁྱོད་རང་ལ་ཡོད་མཁན་ཙོགས་ནི་ང་རང་ཡོད་ཟེར་ར་འགྲོ་རོ། ཁྱོད་རང་ཡོན་ཏན་ཤེས་ས་ཙོགས་ནི་ང་ཡང་ཤེས་ས་ཟེར་ཏེ་འདྲ་འདྲ་འཁྲབ་པ་ནོག་ག་ང་དང་བྱང་ཆུབ་སེམས་དཔའི་ཉམས་ལེན་མེད་མཁན་ཀུན་ནི་བཟོད་པ་སྒོམ་མ་ཐུབ་མཁན་ནི་རོ། དེ་ཚོ་མཛད་ཅེས་མ་ནོག་བྱང་ཆུབ་སེམས་དཔའི་ཉམས་ལེན་མཛད་མཁན་ཀུན་ཀ་བོ་བཟོད་པ་སྒོམ་སྟེ་ང་དང་ག་ཟུག་ཞིག་བཅོ་དགོས་ས་ནོག་ཟེར་ན། དེ་ལྟ་བུའི་ང་རྒྱལ་དབང་གིས་རང་ད་ཅིག་གི་ཚོད་བཅད་མཁན་ནི་མི་ཀུན་ལ་བླ་མ་བཞིན་དུ་གསུངས་ཏེ་འདུག་ག་བླ་མ་བཞིན་དུ། ད་ང་དང་བླ་མ་ཟེར་ན་ང་དང་ཙམ་ཞིག་གུས་པ་དད་པ་དེ་ནི་ཅིག་གི་ང་དང་མོས་གུས་བཅོ་བ་ནོག་ག་བླ་མ་བཞིན་དུ་ང་དང་གུས་པ་བཅོ་དགོས་ས་ནོག་ཟེར་རོ། དེ་ཀུན་ང་དང་བླ་མ་ཙོགས་བསམ་དགོས་ས་ནོག་རོ། ངས་མདང་ཞུ་བ་ཙོགས་ལ་རྐྱེན་ངན་གྲོགས་འཆར་ཟེར་ཏེ་ད་རྐྱེན་ངན་པ་ཀུན་ང་དང་གྲོགས་ཀྱི་ཚུལ་ལ་ང་དང་བསྟེན་དགོས་ཤེས་ཡིན་ཅེས་འདུག་ག་རྐྱེན་ངན་བྱུང་ཚད་ཐམས་ཅད་ང་དང་བཟང་པོ་ཡིན་བསམ་དགོས་ས་ནོག་ཅི་ཟེར་ན་རྐྱེན་ངན་ཅིག་མ་བྱུང་ན་ཆོས་བཅོ་ཅེས་སི་ང་དང་གནས་སྟངས་ཤིག་ཡོང་བ་མི་རུག་ག་ང་དང་བཟོད་པ་སྒོམ་ཐབས་ཤིག་ཡོང་བ་མི་རུག་ག་ཁོང་ཁྲོ་ལངས་མཁན་ཅིག་མེད་ན་བཟོད་པ་སྒོམ་དེ་ནི་ཅིག་གི་སྒོམ་ཅེས་སི་རྒྱུ་ཞིག་ཆགས་མི་རུག་ག་དེ་ན་ནང་བཞིན་འདོད་ཆགས་སྐྱེ་བཅུག་མཁན་ནི་མི་ཞིག་མེད་ན་དེ་ནི་ཅིག་གི་ང་དང་ཚུལ་ཁྲིམས་སྲུང་ཅེས་སི་སྐབས་ཐོབ་པ་མི་རུག་ག་ད་རྐྱེན་ངན་པ་ཀུན་ཕྱོགས་གཅིག་ནས་ལྟ་ན་རྒྱལ་ལ་ཡིན་ནོག་ང་དང་དེའུ་ང་དང་ཡོང་བཅུག་སྟེ་ཧ་གོ་བཅུག་སྟེ་དེ་ལ་གདོང་ལེན་ག་ཟུག་གི་བཅོ་དགོས་ས་ནོག་ཟེར་ན། ཨོ་ཧོ། གནས་སྐབས་དང་པོ་དེ་ལ་ང་དང་ཤེས་ས་མ་ནོག་སེམས་ཆགས་ས་ནོག་ལྡེ་མོ་མཐོང་བ་ནོག་ཨོ་ད་དེ་ནི་ཅིག་གི་ཧ་ལས་ས་ནོག་རོ། ཡང་མིན་ན་ཁོང་ཁྲོ་ཡོང་བ་ནོག་ཧྲོ་ཡོང་བ་ནོག་གནས་སྐབས་དང་པོ་དེ་ལ། ད་གནས་སྐབས་གཉིས་པ་དེ་ལ་ང་དང་ཅི་བཅོ་དགོས་ས་ནོག་ཟེར་ན། ཨོ་ཧོ། ད་དེའུ་རྒྱལ་ལ་མི་རུག་གི། འདོད་ཆགས་ཀྱི་ལོག་རྒྱ་ལ་མ་ནམ་དེ་ཙམ་ཅིག་འཇུག་སོང་ཡང་སྙིང་པོ་ཞིག་མེད་ཀྱག་འགྱུར་འགྲོ་བའི་རང་བཞིན། འཇིག་པའི་རང་བཞིན་ཅིག་དེ་ནི་གཅིག་གིས་བརླག་འགྲོ་བ་དང་སྟོར་བའི་རང་བཞིན་ཅིག་ཡིན་ནོག་ཅང་སྙིང་པོ་མེད་ཀྱག་དེ་ན་ནང་བཞིན་ཁོང་ཁྲོ་དེ་ཡང་དེ་ན་ཡིན་ནོག་ད་ཧྲོ་སྐྱེས་ཏེ་སྙིང་པོ་ཞིག་ཅང་མེད་ཀྱག་རང་བཞིན་གཉིས་ཀ་དེ་ནི་གཅིག་གིས་ཕུང་ཆ་ནོག་རང་བཞིན་གཉིས་ཀ་དེ་ནི་གཅིག་གིས་སྡུག་བསྔལ་གྱི་གཞི་ཞིག་ལ་ཆ་ནོག་དེ་མ་ཚད་པའི་དེ་ནི་གཅིག་གིས་རང་གི་དགེ་བ་སྒྲུབ་མཁན་ཀུན་ནང་ཟད་ཆ་ནོག་ཟེར་དུ་སོང་པ་སང་ངས་བཟོད་པ་སྒོམ་ཡིན་ཟེར་ཟེར་བ། ང་དང་འདོད་ཆགས་དང་ཞེ་སྡང་གཏི་མུག་ནི་ང་དང་ཡོང་ཅེས་ཅན་པོ་རྒྱ་ལ་ཡིན་ནོག་ཡོང་བཅུག་དགོས་ས་ནོག་རོ། ཡོང་པའི་སྐད་ཅིག་གཉིས་པ་བ་ཁྱེར་ཏེ་ན་དེའུ་སྤང་ཅེས་སི་ཐབས་ལམ་ལ་བརྩོན་དགོས་ས་ནོག་རོ། འོང་དེ་རེད། ད་རང་བརྙས་བཅོས་དང་དེ་ནི་གཅིག་གིས་ཚོད་བཅད་མཁན་ཅིག་མི་རིགས་ང་རྒྱལ་དབང་གིས་སོང་སྟེ་བརྙས་བཅོས་ཚོད་བཅད་ན་ག་དོ་ང་དང་ཅི་བཅོ་དགོས་ས་ནོག་ཟེར་ན་དེ་ཀུན་ལ་བླ་མ་བཞིན་དུ་རོ། བླ་མ་ཙོགས་ལྟ་སྟེ་འོ་དེ་ཀུན་ལ་གུས་པས་བདག་ཉིད་ཀྱི་སྤྱི་བོར་ལེན་པ་གསུངས་ཏེ་འདུག་ང་དང་བླ་མ་ཀུན་ནི་དེ་ནི་གཅིག་གི་སྐུ་པར་དང་དེ་ནི་གཅིག་གི་བླ་མ་ཀུན་མཇལ་ལ་གཅིག་དང་ཡང་དང་ང་དང་མགོའི་ཀ་ཁྱེར་ར་མ་ནོག་བླ་མ་མཁྱེན་ཕྱག་འཚལ་སྐྱབས་སུ་མཆི་ཟེར་ར་ཨི་རོ། ང་དང་འོ་དེ་ཟུག་བཅོས་སེ་སྤྱི་བོར་ལེན་ཐུབ་པ་ཡིན་ན་དེ་ཅི་ཡིན་ནོག་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོག་གསུངས་ཏེ་འདུག་ག་འོ་ད་སྡུག་བསྔལ་ལམ་བྱེད་ཟེར་ཏེ་ད་18པ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག་ད་རང་ལ་སྡུག་བསྔལ་ག་ཟུག་ཞིག་ཡོང་ན་ཡང་དེའི་སྡུག་བསྔལ་པོ་ཁྱེར་ཏེ་ན་རང་གིས་བཟོད་ཐུབ་པ་ཞིག་ཡོང་དགོས་ས་ནོག་རོ། བྱང་ཆུབ་སེམས་དཔའ་ཀུན་ཡིན་ན། འོ་ད་དེ་ལ་ཅི་གསུངས་ཏེ་འདུག་ཟེར་ན་འཚོ་བས་ཕོངས་ཤིང་གསུངས་ཏེ་འདུག་ག་འཚོ་བ་ཟེར་ན་མཐུན་རྐྱེན་ཀུན་ཡིན་ནོག་ང་དང་མཐུན་རྐྱེན་ད་ཟ་ཅེས་འཐུང་ཅེས་གོན་ཅེས་བཀབ་ཅེས་ད་པེ་ནེ་ལ་སོགས་པ་ཡིན་ནོག་འཚོ་བ་ཀུན། འཚོ་བས་ཕོངས་ཤིང་ཟེར་ན་འཚོ་བ་མེད་མཁན་ཅིག་ལ་ཟེར་ཏེ་ནོག་འཚོ་བས་ཕོངས་སོང་བ། འོ་ད་དེ་ནི་གཅིག་གིས་སྤྲང་པོ་གྱུར་པ་གཙང་མཁན་ལ་གྱུར་སོང་བ་རེད་བ། འཚོ་བ་མེད་མཁན་ཞིག་ལ་ཟེར་ཏེ་ནོག་འཚོ་བས་ཕོངས་ཤིང་རེད་བ། འོ་དེ་ནི་གཅིག་གིས་ད་སྡུག་བསྔལ་གཅིག་སོང་ང་། དེའི་ཀ་རྟག་ཏུ་མི་ཡིས་བརྙས་གསུངས་ཏེ་འདུག་ག་ད་བཞག་སྟངས། དེ་ནི་གཅིག་གིས་མི་ཀུན་ནི་རང་ང་བརྙས་བཅོས་བཅོས་ན་རེད་བ། རང་ཚོད་བཅད་ན། ད་སྡུག་བསྔལ་གཉིས་སོང་ང་། སྡུག་བསྔལ་གཅིག་གི་ཀ་ཡང་ཐེབས་པ་ཞིག་གཉིས་སླེབས་པ། ང་ལ་སྡུག་བསྔལ་ང་དང་ཅི་ཡོད་ཀྱག་འཚོ་བས་ཕོངས་ཏེ་ཡོད་ཀྱག་ཟ་འཐུང་མེད་ཀྱག་གོན་ཆས་མེད་ཀྱག་པེ་ནེ་མེད་ཀྱག་སྡུག་བསྔལ་ཅིག་ཡོད་ཀྱག་དེའི་ཁ་ཐོག་ག་དེ་ནི་གཅིག་གི་མི་ཀུན་ནི་བཞག་སྟངས་བརྙས་བཅོས་བཅོས་ན་རེད་བ། ཚོད་བཅད་ན། ད་སྡུག་བསྔལ་ལི་ཀ་སྡུག་བསྔལ་ཅིག་སོང་ང་། འོ་ད་དེ་ནི་གཅིག་གི་ད་རུང་དེའི་ཀ་ཡང་སྡུག་བསྔལ་ཅི་ཡོང་བ་ཀྱག་ཟེར་ན། ཚབས་ཆེན་ནད་དང་གསུངས་ཏེ་འདུག་ག་ཚབས་ཆེན་ནད་དང་། ད་དེ་ནི་གཅིག་གི་རང་ཡང་དེ་གི་ནད་ཚབས་ཆེན་པོ་ཞིག་ཡ་ཊི་བི་ལ་སོགས་པ་ཀེན་སར་ལ་སོགས་པ་ཟུག་མོ་ཅི་ཞིག་ནད་ཚབས་ཆེན་ཞིག་ཟུག་མོ་ཡོང་སྟེ་ཡོད་དང་རེད་བ། ད་སྡུག་བསྔལ་གསུམ་སོང་ང་། ང་ལ་འཚོ་བས་ཕོངས། དེའི་ཀ་ལས་བཞག་སྟངས་མིས་བརྙས་བཅོས་བཅོས། དེའི་ཀ་དེ་ནི་གཅིག་རང་ང་ཟུག་མོའང་ཞིག་ཡོད་རེད་བ། འོ་ད་དེ་ནི་གཅིག་གི་གདོན་གྱིས་བཏབ་ཟེར་ན་ད་གཅིག་གི་འདྲེ་དང་། དེ་ནི་གཅིག་གི་བདུད་ཀྱི་ད་གཅིག་གི་གནོད་པ་ལ་སོགས་པ་ཡོང་འདུག་ག་ང་དང་གདོན་གྱི་གནོད་པ་ཟེར་ཏེ་ཡོང་འདུག་ག་འོ་ད་གཅིག་གི་ཤི་འདྲེ་གསོན་འདྲེ་ལ་སོགས་པ་གང་ལྟར་དེ་གནོད་པ་ཞིག་ཡོང་འདུག་ག་གདོན་གྱིས་བཏབ་ཟེར་ན་ད་གདོན་གྱི་གནོད་པ་བྱུང་བ་ཟེར་ཏེ་ནོག་ག་གདོན་གྱིས་བཏབ་ན་ཡང་ད་དེ་ཟུག་ཞིག་གི་སྡུག་བསྔལ་བཞི་ཞིག་ཙོགས་ཤིག་མཉམ་པོ་ཡོད་ན་ནི་ང་དང་ཅི་བྱུང་བ་ནོག་ཟེར་ན་པ་ཚེར་ཁ་ཡོང་བ་ནོག་སེམས་མི་ནང་ང་། ད་ང་མ་ནི་པ་ཚེར་ཁ་རག་ད་མགོ་མ་ང་རང་རྒྱུ་ནོར་ལོངས་སྤྱོད་མེད། དེ་ཀ་མི་ཀུན་ནི་བཞག་སྟངས་ཚོད་བཅད་འདུག་ད་དེ་ཀ་ང་སྡིག་པ་རིགས་ང་ཟུག་མོ་ཡོང་ཅིག་ང་ཡོད་པ། དེའི་ཁ་ཐོག་ག་ང་དེ་ནི་གཅིག་གི་ལྷ་དང་ཀླུ་དང་འདྲེ་ཡི་གནོད་པ་རིགས་མང་པོ་ཡོང་བ་འདུག་འདུག་ད་དེ་ཅི་ཞིག་བཅོས་ནས་ང་ཨི་ཟུག་ཞིག་ལས་ངན་ཟེར་ཏེ་ང་དང་བསམ་མིན་ཅིག་ལ་འདུག་ག་ནོག་བྱང་ཆུབ་སེམས་དཔའ་ཀུན་ནི་དེ་ཟུག་ཞིག་སྡུག་བསྔལ་ཡོད་ན། དེ་ཟུག་ཞིག་སྡུག་བསྔལ་སོང་སྟེ་ཡོད་ན་ད་རུང་ཅི་མཛད་ད་ནོག་ཟེར་ན། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་གསུངས་ཏེ་འདུག་ག་འགྲོ་བ་གཞན་ཀུན་ནི་ཡང་རེད་བ། སྡུག་བསྔལ་དེ་བཞི་བོ་མ་སྡུག་བསྔལ་ཆེན་པོ་ཞིག་སོང་བ་རང་ང་ལ་ཐོབ་སྟེ་ཡོད་དེ་ནོག་དེའི་ཁ་ཐོག་ག་ད་རུང་དེ་ནི་གཅིག་གི་འགྲོ་བ་གཞན་ཀུན་ནི་སྡུག་བསྔལ་ཀུན་ཁྱེར་ཏེ་ནོག་ད་རུང་ལེན་ཐུབ་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོག་གསུངས་ཏེ་ནོག་ད་རུང་ང་དང་ད་རུང་དེ་ཟུག་ཞིག་གི་སྡུག་བསྔལ་ཅིག་ཕོག་སྟེ་ཡོད་ན་ནི་གཞན་ནི་སྡུག་བསྔལ་ད་ག་ནས་ལེན་ནས་ང་དང་ལེན་ན་མ་ནོག་ག་རང་སྡུག་བསྔལ་པོ་ག་ཟུག་ཞིག་གི་སལ་ལེན་བསམ་ཅེས་ཤིག་མ་ནི་རེད་བ། དེ་ཟུག་ཞིག་གི་སྡུག་བསྔལ་ཁ་ཐོག་གི་གཞན་ནི་སྡུག་བསྔལ་སལ་ཏེ་ཞིག་པོ་མ་དཀགས་པོ་སོང་ང་ཡོང་ཅང་མ་ནོག་ང་དང་བཅོ་ཐུབ་བང་མ་ནོག་ག་ང་དང་བྱང་ཆུབ་སེམས་དཔའི་ཉམས་ལེན་མཛད་མཁན་ཀུན་ནི་འོ་ད་རུང་དེ་ཟུག་ཞིག་གི་སྡུག་བསྔལ་ཡོད་པའི་ཁ་ད་རུང་གཞན་ནི་སྡུག་བསྔལ་ཀུན་ནང་ལེན་ན་ཀྱག་འགྲོ་ཀུན་སྡིག་སྡུག་འདུག་ག་དེ་ནི་སྡིག་པ་དང་སྡུག་བསྔལ་ཀུན་ཁྱེར་ཏེ་ན་ད་རུང་བྱང་ཆུབ་སེམས་དཔའ་འདི་གིས་ལེན་ན་ཀྱག་ལེན་ཐུབ་པ་ཀྱག་ལེན་ན་ཀྱག་ད་རེད་བ། ཞུམ་པ་མེད་པ་རེད་བ། འོ་དེ་ལྟ་བུའི་དེ་ནི་གཅིག་གི་སྡུག་བསྔལ་སྤང་ཅེས་ལ་དེ་ནི་གཅིག་གིས་དཔའ་མ་ཞུམ་པ་སེམས་པོ་སེམས་སྟོབས་ཆུང་ཆ་མ་བཅུག་པར་ཟེར་དུ་ནོག་དཔའ་མ་ཞུམ་པ་ཟེར་ན་རེད་བ། སེམས་སྟོབས་པོ་ཆུང་སོང་ན་དེ་ནི་ཡོང་བ་མ་ནོག་ང་དང་མ་ མ་ནི་ཅིག་གི་སྡུག་བསྔལ་ཆུང་ཅིག་གི་ང་དང་དག་ས་མ་ནི་སྡུག་བསྔལ་ཆུང་ཅིག་ཡང་པ་ཚེར་ཁ་ཆེན་མོ་སྐྱོན་གྱི་ན་འདུག་ཟེར་ནོ་དོན་མེད་ལ་རེད་བ། ང་དང་ཡིན་ནོ་བ། མ་ནི་ཆུང་ཅིག་མ་འགྲིག་ན་ཡང་ཁར་ཇི་ན་ཚྭ་ཞིག་ཙ་པིག་རིགས་མང་སོང་ན་ཧྲོ་ཡོང་ཅེས་ཟེར་བ། འོ་ད་དེ་ནི་ཅིག་གི་ད་དེ་ནི་ཅིག་ལྟད་མོ་བྱས་དེ་ནི་ཅིག་ཡང་ཞིང་ང་སྤྱོད་ས་ནི་ལྟད་མོ་བྱས་གནོད་པ་ཞིག་སོང་དེ་ཡོད་ན་ཡང་དེ་ལ་མ་ནི་ཁོང་ཁྲོ་ཡོང་ཅེས་ལ་སོགས་པ་ཡོང་འདུག་བ། ད་དེ་ཟུག་ཞིག་གི་སྤེ་ར་ཆུང་ཆུང་ཅིག་ལ་ང་དང་ཧྲོ་ཞིག་ཡོང་བར་ན་ག་ཏོ། ད་དེ་ནི་ཅིག་གི་མ་འགྲིག་ན་ག་ཏོ། ད་བྱང་ཆུབ་སེམས་དཔའི་ཉམས་ལེན་བཅོ་ཟེར་ཅེས་པོ་ད་མ་ང་དང་དཀགས་པོ་ཡིན་ཅེས་འདུག་ག། ང་དང་དེ་ཟུག་ཞིག་གི་སྡུག་བསྔལ་ཆེན་མོ་ཞིག་ག་ནས་ཁུར་ཐུབ་ཡིན། ཁུར་ཐུབ་ཅེས་ས་མ་ནི་མེད་དེ་ནོ། དཀགས་པོ་ཡིན་དེ་ནོ་བ། སོང་པ་སང་ང་དང་ཞུམ་པ་མེད་པ་ཞིག་རེད་བ། སེམས་སྟོབས་མ་ཆུང་བ་ཞིག་དགོས་ས་ནོ། སེམས་སྟོབས་ཆེན་མོ་དགོས་ས་ནོ། སྡུག་བསྔལ་འོང་མཁན་དེ་ནི་རང་གི་ནི་དེ་ཧ་གོ་བཅུག་ཟེར། སྤྱིར་བཏང་སྡུག་བསྔལ་འོང་རྒྱག་ལ་ཡིན་ནོ་བ། སྡུག་བསྔལ་ཤེས་པར་བྱ་བ་གསུང་བ་འཇིག་ནང་བདེན་པ་བཞིའི་ནང་མི་རུ་བ། དེ་ནི་སྡུག་བསྔལ་པོ་ཤེས་དགོས་ས་ནོ། སྡུག་བསྔལ་མ་ཤེས་ན་རང་ང་སྡུག་བསྔལ་པོ་མ་མྱོང་ན་ག་ཏོ་ང་དང་ཆོས་པོ་ཡོང་ཅེས་སང་ཡོང་བ་མ་ནོ། སྡུག་བསྔལ་ལས་རྒྱུ་བོ་ཁྱེར་ཏེ་ན་ང་དང་སྤང་ཐུབ་པ་མ་ནོ། དེ་མ་སྤངས་པས་དེ་ནི་ཅིག་གི་ང་དང་ད་ཅིག་གི་ལམ་ལ་ཞུགས་ཐུབ་པ་མ་ནོ། ལམ་ལ་མ་ཞུགས་པའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་ཀུན་ཐོབ་ཐུབ་པ་མ་ནོ་བ། སོང་པ་སང་དང་པོ་ཁྱེར་ཏེ་ན་སྡུག་བསྔལ་པོ་ཤེས་དགོས་ས་ནོ། རང་ལ་མྱོང་དགོས་ས་ནོ། དངོས་སུ་རུ་བ། འོ་དེ་སོང་ན་ཞུམ་པ་མེད་པ་རྒྱལ་སྲས་ལག་ལེན་19པ། ད་འབྱོར་རྒུད་ལ་བཟོད་པ་གསུངས་ཏེ་འདུག་ག། ད་དེ་ནི་རྒྱུ་ནོར་ལོངས་སྤྱོད་ཀུན་དེ་ནི་ཅིག་གི་མེད་ན་མེད་དེ་འགྲིག་དེ་ནོ། མ་ནི་མེད་ན་མེད་པའི་ཁོ་རང་འགྲིག་བསམ་སྟེ་འདུག་ཅེས་པོ་ཡིན་ནོ་ག། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག། སྙན་པར་གྲགས་ཤིང་ད་སྙན་གྲགས་ཡོང་ཅེས་པོ་ཡིན་ནོ་ག། གཏམ་སྙན་གྲགས། འོ་ཁོ་མི་མ་ཕྱུག་པོ་ཡིན་ནོ་བས། ཁོ་པ་དེ་ནི་རྒྱུ་ནོར་ལོངས་སྤྱོད་ཆེན་མོ་ཡོད་ཀྱག། ཁོ་ག་རི་ཡོད་ཀྱག། ད་དེ་ནི་ཅིག་གི་སློབ་སྦྱོང་རྒྱལ་ལ་ཡོད་ཀྱག། ད་དེ་ནི་ཅིག་གི་ཁང་པ་ཡོད་ཀྱག། ས་ཡོད་ཀྱག་ཟེར་རིན་ཅིག་ན་རེད་བ། ད་སྙན་གྲགས་ཡོང་ཅེས་པོ་ཡིན་ནོ། ཁྱབ་བསྒྲགས་ཆ་ཅེས་པོ་ཡིན་ནོ་བ། འོ་ད་དེ་ཟུག་ཞིག་ལ་མི་ཀུན་ཐད་ཀ་ན་ཡོད་དེ་ནོ། དེ་ན་ནང་བཞིན་འགྲོ་མང་སྤྱི་བོས་བཏུད་གསུངས་ཏེ་འདུག་ག། ད་འགྲོ་བ་མང་པོས་མི་མང་པོ་འཛོམས་ས་ད་དེ་ལ་མ་ནི་བསྟོད་ད་ནོ་བ། མི་ཕྱུག་པོ་པེ་ནེ་ཡོད་མཁན་ཀུན་རྒྱུ་ནོར་ལོངས་སྤྱོད་ཡོད་མཁན་ཀུན་ལ་དམིགས་བསལ་བཅོ་བ་མི་རུང་བ། ང་དང་འཇིག་རྟེན་ན་མཐོང་འདུག་ག། མ་ནི་ཅིག་མི་ཕྱུག་པོ་ཞིག་ཡོང་སོང་ན་ནི་ད་དེ་ནི་ཅིག་པ་མགོ་ཁོ་རང་ཧ་ལམ་དེ་ནི་ཅིག་གི་བླ་མ་དང་འདྲ་འདྲ། དེ་ནི་ཅིག་གི་བླ་མ་གྲྭ་པ་སང་མ་ནི་མཐོ་བ་བོར་ཏེ་མ་ནི་བརྩི་མཐོང་བཅོ་རུ་ག། གཞན་ཅང་མ་ནོ། ཁོ་བླ་མ་ནི་མ་ནོ། འོ་ད་དེ་ནི་ཅིག་གི་སངས་རྒྱས་ནི་མ་ནོ་རུ་བ། འོ་ད་དེ་ནི་ཅིག་གི་གནས་སྐབས་ཀྱི་ད་ཅིག་གི་དུས་ཡུན་ཙ་པིག་ཞིག་གི་རིང་ལ་ཁོ་ཕྱུག་པོ་ཞིག་གི་མི་ཞིག་ཡིན་ནོ། ད་དེ་ཡང་གོང་དུ་བཀུར་ཏེ་ཧ་ལས་ཤེས་བཅོ་རུ་ག། ད་མི་ཀུན་ཁ་ཅིག་དེ་ལ་ཐད་པོ་བཅོ་བ་ཀྱག་རུ་བ། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད་ཟེར་རིན་འདུག་ག། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། ད་ཅིག་གི་ནོར་གྱི་ནང་ནས་ནོར་གྱི་བདག་པོ་ད་རྣམ་ཐོས་སྲས་ཀྱི་དེ་ནི་ཅིག་གི་ད་བུ་དེ་ཡི་ནོར་མ་ལོངས་སྤྱོད་ཆེན་མོ་ཡིན་ནོ། ལོངས་སྤྱོད་ཆེན་མོ་ཧ་ལས་ཅི་ཟེར། འཛམ་བུ་གླིང་གི་ནང་ལོངས་སྤྱོད་ཆེ་ཤོས་ཡིན་འགྲོ། ད་རྣམ་ཐོས་བུ་ཡི་དེ་ནི་ཅིག་གི་ནོར་འདྲ་པོ་ཞིག་ཐོབ་པ་ཡིན་ན་ད། འོ་ད་དེ་ཟུག་ཞིག་གི་ནོར་ཞིག་ཐོབ་ན་ཡང་ཟེར་ཏེ་ནོ། ད་ང་དང་ག་ཟུག་ཞིག་ལ་བསམ་དགོས་ས་ནོ་ཟེར་ན། ང་དང་རྒྱུ་ནོར་ལོངས་སྤྱོད་ཞིག་ཐོབ་ན་ད་པ་མ་ནི་ཧ་ལས་ཏེ་ད་མ་ནི་ཅིག་གི་ང་རྒྱལ་ཞིག་ཡང་སྐྱེ་ནོ་བ། རང་རྒྱུ་ནོར་ལོངས་སྤྱོད་ཡོད་ཟེར་རིན་ཅིག་ན་རེད་བ། ད་ག་རི་ཡོད་ཟེར་ཏེ་ང་རྒྱལ་བཅོ་ཅེས། ཁང་པ་ཡོད་ཟེར་ཏེ་ང་རྒྱལ་བཅོ་ཅེས། ད་མི་འདྲ་མི་འདྲ་ཐོབ་པ་ང་དང་ང་རྒྱལ་བཅོ་ནོ་བ། སོང་པ་སང་ང་དང་དེ་ཀུན་ལ་ཅིག་གི་ང་རྒྱལ་བཅོ་དགོས་ཤེས་མེད་དེ་ནོ། ཅི་ཟེར་ན་སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས་གསུངས་ཏེ་འདུག་ག། སྲིད་པ་ཁམས་གསུམ་འཁོར་བའི་དེ་ནི་ཅིག་གི་ད་དཔལ་འབྱོར་ཟེར་ན་ད་རྒྱུ་ནོར་ལོངས་སྤྱོད་ཀུན་ས་ཞིང་ཀུན་ཡིན་ནོ་བ། དེ་ཀུན་སྙིང་པོ་འདུག་ག་མི་རུག་ལྟ་དགོས་སམ། དོན་དང་པོ་དེ་ལ་སྙིང་པོ་འདུག་ག། སྙིང་པོ་མེད་དེ་ནོ་བ། གནས་སྐབས་ཤིག་གི་རིང་ལ་སྙིང་པོ་ཡོད་དེ་ནོ་ཡང་གནས་སྐབས་ཤིག་གི་རིང་ལ་ཟེར་རམ། དེ་ཡང་དེ་ནི་ཅིག་གི་བརྟན་པོ་མེད་དེ་ནོ་བ། འགྱུར་ཆ་ནོ། དག་ས་དག་ས་རྒྱུ་ནོར་ལོངས་སྤྱོད་ཅིག་རང་ཡོད་ན་ནི། དཔེར་ན་རང་སྒོར་མོ་དེ་ནི་ཅིག་གི་10000ཞིག་ཡོད་པའི་དབང་དུ་བཏང་ན། ད་དེ་རིང་ལས་ཙོགས་ཤིག་ལ་དེ་ནི་ཅིག་གི་སོང་སྟེ་ད་དེ་ཧོ་ཊེལ་ཞིག་ལ་སོང་སྟེ་ཁར་ཇི་ཟ་འགྲོ་ཡ། དེ་ནི་ཅིག་གི་ཅ་ལག་རིགས་ཉོ་བ་འགྲོ། དེ་ནས་འཁོར་ཏེ་ཡང་རང་མཛའ་བོ་མཛའ་མོ་ཀུན་ལ་ཅིག་ཡང་ཅི་ཏོང་རིགས་ཉོས་ཏེ་བཏང་འགྲོ། ཁང་པ་ཕི་ཏོག་ལོག་སྟེ་སླེབས་ཙ་ནི་10000ཡལ་ཚར་ཐོག་མེད་དེ་ནོ། མི་རྟག་པ་གྱུར་སོང་དེ་ནོ། ཁོ་བརྟན་པོ་མ་ལུས་ས་རྒྱུ་ནོར་ལོངས་སྤྱོད་ཅིག་ཡ་ས་མ་འགྲོ། དེའུ་སྐད་ནས་ཁྱེར་ཏེ་ན་ཅ་ལག་ཞིག་ཉོས་ཏེ་ནི་མ་མོ་བཱལ་ཅིག་ཙོགས་རིགས་ལྡེ་མིག་ཉོས་ཏེ་ཡོད་པ་ས་མ་འགྲོ་བ། དེའུ་ཉོས་མཁན་པོའང་ཅང་མ་ནོ། ཡང་མོ་བཱལ་པོ་རྙིང་པ་ཆེན་ཆེན་ཅིག་ནང་ཁོ་འགྱུར་ཆ་ནོ་བ། སྐད་ཅིག་སྐད་ཅིག་ལ་སོང་པ་སང་ང་དང་ཅི་སོང་སྲིད་པ་ཁམས་གསུམ་འཁོར་བའི་དེ་ནི་ཅིག་གི་དཔལ་དང་འབྱོར་བ་ལོངས་སྤྱོད་དེ་ཀུན་སྙིང་པོ་མེད་དེ་ནོ་གསུངས་ཏེ་ནོ་བ། ད་ང་དང་ཁེངས་པ་མེད་དེ་ནོ་བ། ཁེངས་པ་འདོད་པ་ཁེངས་ཅེས་མེད་དེ་ནོ། ང་དང་ཚིམ་རྒྱུ་མེད་དེ་ནོ། འདོད་པ་ཁེངས་པ་ཟེར་ན་རེད་བ། ང་དང་ཚིམ་རྒྱུ་ཞིག་མ་ནི་མི་རུག་ག། རྒྱུ་ནོར་ལོངས་སྤྱོད་བ་ད་དེ་ནི་ཅིག་གི་སྒོར་མོ་1000ཡོད་ན་གཉིས་དགོས་སའི་རེ་བ་ཡིན་ནོ། འོ་ད་གཉིས་ཡོད་ན་གསུམ། 10000དགོས་ཤེས་རེ་བ་ཡིན་ནོ། 10ཡོད་ན་10ཡང་འགྲིག་ག་མ་ནོ། ལག་དགོས་ས་ནོ། ལག་ཡོད་པའང་མི་འགྲིག་མ་ནི། ཀ་རོར་ཀ་རོར་དགོས་ས་ནོ་ག། སོང་པ་སང་ང་དང་ཁེངས་པ་མེད་དང་ཚིམ་རྒྱུ་མེད་དེ་ནོ་ག། སོང་པ་སང་ང་དང་ཚིམ་ཞུགས་དགོས་ས་ནོ། ད་ཅིག་གི་ནོར་ཐམས་ཅད་ཀྱི་ནང་ནས་ཆོག་ཤེས་བཅོས་ཟེར་བ། འོ་དེ་ཆོག་ཤེས་པོ་ད་འཇོག་རང་ཅི་ཞིག་ཡོད་མཁན་ཅི་ཞིག་ཐོབ་སྟེ་ཡོད་མཁན་པོ་ད་འགྲིག་ད་འཇོག་ང་ཁྱད་པར་མི་རུང་། ད་ཅིག་ཡོད་མཁན་པོའི་ང་དེ་ནི་གྲོད་པ་ནིང་འགྲངས་འདུག་གོན་རྒྱུ་ནིང་འདུག་བཀབ་རྒྱུ་ནིང་འདུག་ད་དེ་སང་ལྷག་པ་ཞིག་ཅི་དགོས་སེམས་བསམ་དེ་རོ། སེམས་ན་སེམས་ཁྲལ་ལའང་ཡོང་བ་མ་ནོག་སྡུག་བསྔལ་ལའང་ཡོང་བ་མ་ནོག་ད་རྒྱུ་ནོར་ལོངས་སྤྱོད་དེ་ནི་ཅིག་དགོས་སམ་བསམ་སྟེ་བསམ་པ་མ་ནི་དྲག་པོ་ཞིག་སྐྱེས་ས་ང་ད་མི་ཀུན་ལ་ཡོང་འདུག་པ། ད་ངས་པེ་ནིག་བཅོས་ཡིན་མ་ནི་ག་ཟུག་ཞིག་ལ་པེ་ནིག་བཅོས་ཡིན་མ་ནི་པེ་ནིག་བཅོས་ཏེ་ང་ཕྱུག་པོ་ཞིག་གྱུར་ཏེ་མ་ནི་མི་འདྲ་བཅོས་ཡིན་བསམ་སྟེ་མི་ཚང་མས་དེ་ན་བསམ་མ་ནོག་ར་མ་ནི་མི་ཚང་མས་བསམ་མ་ནོག་མ་ནི་ཆུང་ཡིན་འགྲོ་ཆེན་མོ་ཡིན་འགྲོ་ཚང་མས་བསམ་མ་ནོག་མ་ནི་མི་འདྲ་བཅོས་ཏེ་མ་ནི་ཚོང་བོང་ཅིག་བཏང་སྟེ་ར་བ་མི་ཡ་མགོ་སྐོར་ཏེ་མི་འདྲ་པེ་ནིག་བཅོས་ཡིན་བསམ་མ་འགྲོ་པ། བསམ་ད་བསམ་ན་ཁོ་ཅི་རྒྱ་ལ་ཡིན་ནོག་པ་བསམ་དེ་རེད་བ། ཡིན་ན་ཡང་བསམ་སྟེ་རང་ཅི་བྱོན་རོ་རང་ཐོབ་ཅེས་ཤིག་ལས་པོ་ཁོ་རང་མ་ནི་མེད་ན་ཅི་ཐོབ་པའི་ཐོབ་ཅེས་སང་མ་ནོག་པ། ཅི་ཟེར་ན་ཐོབ་ཅེས་སི་ལས་པོ་ཁྱེར་ཏེ་ན་སྦྱིན་པ་བཏང་ཅེས་ཟེར་ན་དེ་ཀུན་སྐྱེ་བ་སྔ་མ་རྣམས་སུ་སྦྱིན་པ་མ་བཏང་ཡིན་ནོག་ད་རུང་ཡང་སྦྱིན་པ་ལ་སོགས་པའི་མཆོད་པ་ལ་སོགས་པ་མ་ཕུལ་ལ་འདུག་ན་སྐྱེ་བ་ཕྱི་མ་ལ་ཡང་དེ་ནི་ཐོབ་ཅེས་མ་ནོག་ད་རུང་དེ་ཡང་རེད་བ། དེ་ང་དང་པེ་ནེ་འབྱོར་དང་མ་འབྱོར་དེ་ནི་ཅིག་ཡོད་དང་མེད་པོ་ཁྱེར་ཏེ་ན་ཡ་བླ་མ་དཀོན་མཆོག་ལ་སྙད་བཏགས་ཅེས་མེད་དེ་ནོག་ང་དང་མི་ཀུན་བལྟས་ན་ཅོག་ནོག་རྒྱུ་ནོར་ལོངས་སྤྱོད་ཅིག་མ་བྱུང་ན་མ་འབྱོར་ན་ད་དཀོན་མཆོག་གི་ཐུགས་རྗེས་གཟིགས་ས་མི་རུག་ཟེར་ཏེ་ང་དང་དེ་ན་སྙད་བཏགས་ནོག་དཀོན་མཆོག་གི་ཐུགས་རྗེས་གཟིགས་ཅེས་ཅང་མེད་ཀྱག་བླ་མ་དཀོན་མཆོག་སངས་རྒྱས་ཀུན་ནི་སེམས་ཅན་ཚང་མ་ལ་སྙིང་རྗེ་འདྲ་མཉམ་ཡིན་ནོག་སྙིང་རྗེ་དེ་ལ་ཅིག་གི་ཡ་ཕེས་མ་ནི་མེད་ཀྱག་ཁོ་ཕྱུག་པོ་ཡིན་ནོག་གི་སངས་རྒྱས་སི་ཐུགས་རྗེ་མང་ང་རིག་གཟིགས་ཅེས་ཤིག་དང་ཁོ་བླ་མ་ཙོགས་ཤིག་ཡིན་ནོག་གི་སངས་རྒྱས་སི་ཐུགས་རྗེ་རྒྱ་ལ་གཟིགས་ཅེས་ཤིག་དང་ཁོ་མ་ནི་སྤྲང་པོ་ཡིན་ནོག་པ་མ་སོག་པོ་ཡིན་ནོག་མི་ཐུག་ཤོག་པོ་ཡིན་ནོག་པ་ཁོ་མ་ནི་སངས་རྒྱས་སི་གཟིགས་ས་མ་ནོག་ཟེར་དེ་ཟུག་དེ་ན་མེད་ཀྱག་སངས་རྒྱས་ཀྱི་སྙིང་རྗེ་དེ་ལ་མ་ནི་ཅིག་གི་རེ་དེ་ནི་ཅིག་གི་རིས་མེད་ཡ་ཕེས་ལ་སོགས་པ་མ་ནི་ཅང་གང་མེད་དེ་ནི་ཚང་མ་འདྲ་མཉམ་གཅིག་ཁོ་རང་ཡིན་ནོག་སངས་རྒྱས་ཀྱི་ཐུགས་རྗེ་བོ་ཁྱེར་ཏེ་ནང་སོང་པ་སང་རང་ལ་ཐོབ་དང་མི་ཐོབ་འབྱོར་དང་མ་འབྱོར་བོ་ཁྱེར་ཏེ་ནང་རང་རང་སོ་སོའི་ལས་དེ་ལ་ཡིན་ནོག་རང་གི་ལས་དེ་གི་དེ་ནི་ཅིག་གི་འབྲས་བུ་དེ་ལ་སྐྱེ་བ་སྔ་མ་རྣམས་སུ་སྦྱིན་པ་ལ་སོགས་པ་བཏང་བསྡད་པས་ན་རང་འབྱོར་པའང་དེ་ཙམ་ཡོང་བ་མ་ནོག་རང་གི་འབྱོར་པ་ཆེན་པོ་ཞིག་བཏང་ཟེར་ན་རང་རྒྱུ་ནོར་ལོངས་སྤྱོད་དང་ཆེན་མོ་ཡོང་བ་ནོག་རང་གི་འབྱོར་པ་འབྲིང་ཞིག་བཏང་ཟེར་ན་རང་རྒྱུ་ནོར་ལོངས་སྤྱོད་དང་འབྲིང་པོ་ཐོབ་པ་ནོག་རང་རྒྱུ་ནོར་ལོངས་སྤྱོད་ཉུང་ཅིག་མ་ནི་སྦྱིན་པ་ལ་སོགས་པ་ཉུང་ཅིག་མ་ནི་བཏང་ཟེར་ན་རང་རྒྱུ་ནོར་ལོངས་སྤྱོད་དང་ཉུང་མ་ནི་འབྱོར་བ་མ་ནོག་ད་དག་ས་ཡིན་ནོག་ད་དག་ས་ང་དང་སྦྱིན་པ་ཞིག་རྒྱ་ཆེན་པོ་ཞིག་བཏང་ན་ནི་སྐྱེ་བ་ཕྱི་མ་ལ་དེ་གི་འབྲས་བུ་སྦྱིན་པའི་འབྲས་བུ་དེ་ལ་བརྟེན་ཏེ་དེ་ནི་ཅིག་གི་རྒྱུ་ནོར་ལོངས་སྤྱོད་ཆེན་མོ་ཡོང་བ་ནོག་སྦྱིན་པ་འབྲིང་ཞིག་བཏང་ན་དེའི་ལོངས་སྤྱོད་པོ་ཁྱེར་ཏེ་ན་འབྲིང་ཡོང་བ་ནོག་དེ་ནི་ཅིག་གི་སྦྱིན་པ་ཆུང་ཉུང་ཅིག་མ་ནི་མ་བཏང་ན་དེའི་འབྲས་བུ་པོ་ཁྱེར་ཏེ་ན་སྦྱིན་པའི་འབྲས་བུ་པོ་ཁྱེར་ཏེ་ན་ཉུང་ཅིག་མ་ནི་ཐོབ་པ་མ་ནོག་སོང་པ་སང་དེ་ན་ཡིན་ནོག་ང་དང་ད་གང་ལྟར་ཅི་ཡིན་ན་མ་ན་སེམས་ལ་སྡུག་བསྔལ་ཡོད་མེད་ཟེར་ཅེས་པོ་ང་དང་ཚེར་ཁའི་བཞག་སྟེ་སེམས་མི་འགྲིག་ག་ནི་བཞག་སྟེ་སེམས་མ་དགོས་ཤེས་བྱ་ནི་འདོད་པ་འོ་ད་དེ་ཆེན་མོ་ཡོད་ན་རྒྱ་ལ་མ་ནོག་འདོད་པ་འོ་ཁོ་མེད་པ་བཅོས་ཏེ་རང་ཅི་ཞིག་ཡོད་མཁན་པོ་རང་གི་ལས་བཅོས་རོ་རང་གི་ལས་པོ་ཅི་ཡིན་ན་མ་ནི་100%་བཅོ་དགོས་ས་ནོག་རོ་མ་ནི་ཚོང་ཞིག་བཏང་ན་ཡིན་ན་ནི་དྲང་པོ་དྲང་བཞག་གི་ཐོག་ནས་ཚོང་མ་ནི་རང་གི་ཀ་ལ་བཟང་མང་པོ་བརྒྱབ་སྟེ་ཡོད་འགྲོ། ད་དེ་ལ་སོགས་པའི་ཚོང་པོ་ཅི་ཞིག་ཡོད་ན་ཡང་དྲང་པོ་དྲང་བཞག་བཅོས། རང་ལ་ཐོབ་ཅེས་སི་ལས་ཞིག་ཅི་ཡོད་ན་དེ་ན་ཐོབ་པ་ནོག་མ་ནི་བརྩོན་འགྲུས་ག་ཟུག་ཞིག་བཅོས་ན་མ་ནི་མི་འགྲིག་བཅོས་ཡིན་བསམ་ནས་ཐོབ་ཅེས་ཅང་མེད་ཀྱག་རང་རང་ལས་ལ་ཅི་ཞིག་ཐོབ་སྟེ་བྲིས་ཏེ་ཡོད་དང་དེ་ན་ཐོབ་པ་ནོག་རོ་བ། སོང་པ་སང་མང་ཀྱང་དེ་ནི་ཅིག་གི་འདོད་པ་ཆེན་པོ་བཅོས་ན་ནི་རང་གི་བསམ་དོན་པོ་མ་འགྲུབ། བསམ་དོན་པོ་མ་འགྲུབ་ན་ནི་སེམས་ལ་སྡུག་བསྔལ་དང་ཚེར་ཁ་ཡོང་། འོ་སོང་པ་སང་ད་ཚེར་ཁ་མེད་ན་མ་ནི་སྐྱིད་པོ་ཡིན་ནོག་དྲང་པོ་མ་ཟེར་བའི་རོ། ཚེར་ཁ་མེད་ན་མ་སྐྱིད་པོ་ཡིན་ནོག་པ་མ་རང་། སོང་པ་སང་རང་ཅི་ཐོབ་མཁན་པོ་མ་ནི་འགྲིག་ཤུགས་ཏེ་ཚིམ་ཤུགས་ཏེ་འདུག་ན་རྒྱ་ལ་ཤོད་དེ་ནོག་པ། དེའི་བཟུང་ད་བྱམས་པ་དང་སྙིང་རྗེ་ལ་བསླབ་པ་20པའོ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག་ད་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན་གསུངས་ཏེ་འདུག་ག་ད་རང་གི་ཞེ་སྡང་པོ་ཁྱེར་ཏེ་ནང་ཅི་ཡིན་ནོག་རང་གི་སེམས་ཡི་ནང་གི་ཁོང་ཁྲོ་དེ་ཡིན་ནོག་རང་གི་ཞེ་སྡང་གི་སེམས་ནང་གི་ཁོང་ཁྲོ་བོ་མ་ནི་ཅིག་གི་འདུལ་ཏེ་ཀོན་ཊོལ་མ་བཅོ་ན་ཟེར་ཏེ་ནོག་རོ་བ། འོ་ད་དེ་ནི་ཅིག་གི་ཕྱི་རོལ་གྱི་དགྲ་བོ་བོ་ཁྱེར་ཏེ་ནང་ད་ཕྱི་རོལ་ལ་དགྲ་ང་དང་ཡོད་དེ་ནོག་བ། དངོས་སུ་མི་ལ་སོགས་པ་དེ་ཟུག་ཞིག་ཡོད་དེ་ནོག་བ། མི་བོ་ཁྱེར་ཏེ་ནང་ང་དང་ཙམ་ཞིག་བཏུལ་ན་ཡང་ཁོ་འཕེལ་ལེན་ཆ་ནོག་ག་ཟུག་གི་ཟེར་ན་དཔེར་ན་དཔེ་ཞིག་བོར་ན་ད་ང་དང་དེ་རིང་མི་གཅིག་དང་མཉམ་པོ་འཁྲུག་པ་སོང་ན་རོ། རང་ཁྱིམ་མཚེས་ཤིག་དང་མཉམ་པོ་འཁྲུག་པ་སོང་ན་དེ་རིང་རང་འཁྲུག་པ་བཏང་ས་ནོག་ཨང་བ། རང་རྒྱལ་ཁ་ཞིག་ཐོབ་སྟེ་ཡོད་འགྲོ་ཡ། དཔེ་ཞིག་བོར་ན་ཁྱིམ་མཚེས་པ་དང་མཉམ་པོ་འཁྲུག་པ་བཏང་སྟེ་རང་རྒྱལ་ཁ་ཞིག་ཐོབ་སྟེ་ཡོད་ཀྱག་པ། ད་ཁྱིམ་མཚེས་པོ་ཅོག་གེ་སྡུག་ག་ནོག་པ་ཟེར་ན་སྡུག་ག་མ་ནོག་པ། ཅི་ཟེར་ན་ཁོ་ཁོ་རང་ཁོང་ཁྲོའི་སེམས་ཅིག་ཡོད་ཅེས་པའི་བཞག་སྟེ་ནང་ཙོགས་ཤིག་ལ་ཡང་ཁོང་ཁྲོ་ཁོ་ཡི་དེ་ནི་ཁོང་ཁྲོ་བོ་ལངས་སེ་ཁྱེར་ཏེ་ན་ཡང་ད་རུང་ཡིན་མ་འཁྲུག་པ་ཡོང་བ་ནོག་པ། དེའི་འཁྲུག་པ་ཡོང་མཁན་པོ་ཁྱེར་ཏེ་ན་ཡང་ཁྱིམ་མཚེས་པོ་རྒྱལ་ཁ་ཐོབ་ཆ་ནོག་པ། ད་དེ་ཟུག་དེ་ཟུག་བཅོས་ཏེ་རང་རྒྱལ་ཁ་དང་དབང་བ་ཙམ་ཞིག་ད་ཕྱི་རོལ་གྱི་དགྲ་བོ་ཀུན་ཁྱེར་ཏེ་ན་ང་དང་ཙམ་ཞིག་མ་བཏུལ་ན་ཡང་ཁོ་འཕེལ་ལེན་ཆ་ཅེས། ཁོང་ཁྲོའི་རྒྱུ་བོ་ཁྱེར་ཏེ་ན་རང་བཞིན་གཉིས་ཀྱི་ཕི་ཡ་འཕེལ་ལེན་ཆ་ཅེས་ཤིག་མ་གཏོགས་ཁོང་ཁྲོ་བོ་ཞི་ཐུབ་ཅེས་ཤིག་མ་ནི་མེད་དེ་ནོག། ཁོང་ཁྲོ་བོ་ཞི་དགོས་ན་ཅི་བཅོ་དགོས་ཟེར་ན་རང་གི་སེམས་ནང་གི་མི་འགྲིག་ཅེས་པའི་དེ་ནི་གཅིག་གི་སེམས་པ་བོ་རེད་བ། འགྲིག་བཅུག་དགོས་ཟེར་ན་ང་དང་འོ་ད་ཁྱིམ་མཚེས་པའི་ཅི་དང་ཞིག་བྱས་ཏེ་འོ་ད་ངས་ང་དང་ཞིང་གི་ཆུ་བོ་ཁྱེར་ཏེ་ན་ཁོང་ཨ་ཝང་འཐེན་ཏེ་ཁྱེར་ཏོག་ཟེར་ཡ་ཚོ། འོ་ད་དེ་ནི་ཁྱིམ་མཚེས་པའི་མ་ནི་གཅིག་གི་ད་དེ་མ་ནི་ཀུ་ཅོ་མང་པོ་བཏང་འདུག་ཟེར་རོ། ཁྱིམ་མཚེས་པའི་ཅི་ཅིག་བཅོ་རུང་རང་ངི་འོ་ད་དེ་ཟུག་ཞིག་ཡོང་ཆ་རུ་བ། ད་མི་ཀུན་ལ་དེ་ཟུག་ཞིག་ཡོང་ཆ་རུ་བ། ད་ང་དང་བཟོད་པའི་སེམས་མེད་མཁན་ནི་བྱས་ཏེ་ད་ཁོ་འགྲིག་པ་བསམ་མ་མ་ནོག་པ། དེ་ན་མ་ལ་འཁྲུག་པ་བཏང་རྐྱང་འཛིང་རྐྱང་མ་ནི་རོ་ནོལ་རྐྱང་མ་ནི་ཅིག་དེ་ཟུག་ཞིག་བཅོ་ཅི་ཞིག་མ་ནི་མི་རུང་བ། ང་དང་ཕྲུ་གུ་ནི་ནང་དེ་ན་ཡིན་ནོ་མ་ནི་སི་ཀུལ་ལ་ཆ་ས་ནི་མ་ནི་གཅིག་དང་གཅིག་ལ་དགྲ་བཅོས་ཏེ་རེད་བ། འོ་ད་ཁོ་བ་དེ་ང་དང་སི་ཀུལ་ལ་ཆ་ནང་དེ་ན་ཡིན་ནོ། དེ་རིང་རང་སི་ཀུལ་ལི་ནང་གཅིག་དང་གཅིག་འཛིང་མོ་བཏང་སོང་བ། དེ་རིང་རང་རྒྱལ་ཁ་ཐོབ་མཁན་ཚོ་བཅོ་ན་ཐོ་རེ་དེ་ནི་གཅིག་གིས་ཁོ་དེ་ནི་ཁོ་ཡི་དེ་ནི་གཅིག་གིས་ཡང་ཁྲོ་པ་མང་ང་རིག་ཁྲིད་དེ་ཡོང་ནོག་པ། ཡང་ཁྲོ་པ་མང་པོ་རིག་ཁྲིད་དེ་ཡོང་མཁན་ནི་བྱས་སེ་ཡང་ཁོ་ཡི་རང་རྡུང་བ་ནོག་ཡང་རང་རྡུང་མཁན་པ་བྱས་སེ་རང་ཡི་སེམས་མ་འགྲིག་པ་ཞིག་ཡོང་སོང་བ་རེད་བ། ད་མ་དེ་རིང་ད་ང་ཕམ་སོང་པ། ད་འཇོག་ངས་ཐོ་རེ་ཁོ་ཉེར་སྟེང་ནས་ངས་ཡང་མི་མང་ང་ཞིག་ཁྲིད་དེ་ཡོང་ནོག་ངས་ཁོ་མ་ནི་ཁྲིད་བཅོ་ཡིན་མ་ནི་ཚར་བཅད་དེ་ཟེར་ར་འགྲོ་རེད་བ། ཐོ་རེ་བོ་ཁྱེར་ཏེ་ན་ཡང་རང་མི་མང་ང་རིག་ཁྱེར་ཏེ་ཡང་རང་ཡི་དགྲ་ཡོད་ཚར་སོང་པ། དེ་ག་ཁོ་བ་རྡུང་སོང་པ། ཁོ་ཡང་ཁ་ནས་འགྲིག་གི་ཉན་ན་ནོ་ཟེར་ན་ཉན་ན་མ་ནོ། ཁོ་ཡང་དེའི་སྟིང་མ་ཞིག་ལ་ཡང་མི་ཞིག་ཁྲིད་དེ་ཡོང་སྲིད། གཉིས་ཀའི་བར་ལ་ཁྱེར་ཏེ་ནང་ཁོང་ཁྲོའི་སེམས་པོ་འཕེལ་ལེན་ཆ་ཅི་ཞིག་མ་ནི་གཞོམ་ཅི་ཞིག་མ་ནི་མི་རུང་ག་ད་གཞོམ་དགོས་ན་ཅི་བཅོ་དགོས་ས་ནོ་ཟེར་ན། མི་གཉིས་པའི་ནང་ནས་གཅིག་པོ་ཁྱེར་ཏེ་ནང་ཅོག་གི་འདུག་བཏང་ན་རེད་བ། ད་འཇོག་འཁྲུག་པ་མི་བཏང་ང་འཇོག་ད་འཇོག་ང་རང་ནོར་འཁྲུལ་སོང་དེ་ཡིན་འགྲོ་ར། རང་ནོར་འཁྲུལ་སོང་དེ་མེད་ན་ཡང་སོང་དེ་ཡིན་ནོག་ཟེར་ཏེ་རང་ལ་ཕམ་ཁ་ནན་གཏོང་ར་བ། ཅང་མེད་ཀྱག་ང་དང་མི་ཀུན་ནི་དེ་ན་ཅོ་རུ་ག་ཕམ་ཁ་མ་ནི་ནན་ན་མི་རུང་། ང་རང་རང་ཐོབ་དགོས་ཟིན། ང་རང་རང་རྒྱལ་ཁ་བཅོ་དགོས་ཟིན་ཟེར་རིན་ཅིག་ང་རང་རང་མགོ་བ་འདུག་དགོས་ཟིན་ཟེར་ཏེ་མ་ནི་དེ་ཟུག་ཞིག་གི་བསམ་པ་བོ་ཁུར་ཏེ་བཞག་སྟེ་དེ་ནི་ཅིག་རང་བཞིན་གཉིས་ཀ་སྐྱིད་པོ་མེད་པ་ཆ་རུ་ག་སོང་པ་སེ་སྙིང་པོ་ཞིག་ཡང་ཅང་མེད་དེ་ནོ་བ། ངས་འདི་ཞག་ཞིག་ཞུ་བ་ཙོགས་ལ་ང་དང་ཚེ་འདི་ལ་རང་གི་གཉེན་ཉེ་བོ་ཀུན་ལ་ཙམ་ཅིག་བྱམས་པ་བཅོ་མཁན་ཚང་མ་སྐྱེ་བ་ཕྱི་མ་ལ་རང་གི་དགྲ་ལའང་འགྱུར་སྲིད་ཅི་ཟེར་ནོ་བ། ཚེ་འདི་ལ་རང་གི་ཁོ་དགྲ་ཡིན་ཟེར་ཏེ་མ་ནི་མི་ཚེ་གང་པོ་འཁྲུག་པ་དང་མི་ཚེ་གང་པོ་ནོར་ལེན་འདུག་མཁན་པོ་ཁྱེར་ཏེ་ནི་སྐྱེ་བ་སྟིང་མ་ཙོགས་ཤིག་ལ་རང་གི་ཕྲུ་གུ་ལ་སོགས་པ་རང་གི་ཨ་ཕ་ཨ་མ་ལ་སྐྱེས་སོང་ན། ཕྲུ་གུ་ཡིད་ལ་སྐྱེས་སོང་ན་རང་གི་པང་ང་ཁུར་ཏེ་དེ་ལ་བྱམས་པ་བརྩེ་བ་རེད་བ། ང་དང་ཡ་ཤ་བཅོ་དགོས་པ། ད་སྙིང་པོ་ཞིག་ཅང་མ་སོང་བ། སྔ་མ་ང་དང་འཁྲུག་པ་བཏང་མཁན་པའི་ལོ་ཁ་ཅིག་གི་ཌི་ཕ་རེན་སི་ཞིག་མ་ནི་མེད་དེ་ནོ་བ། ལོ་ཁ་ཅིག་གི་མང་ན་ལོ་20་30་ཞིག་གི་ཌི་ཕ་རེན་སི་ཞིག་ཡོད་འགྲོ། 60་70་ཞིག་གི་ཌི་ཕ་རེན་སི་ཞིག་ཡོད་འགྲོ། དེའི་སྟེང་ནས་ཁྱེར་ཏེ་ན་རང་ཡང་ཕྲུ་གུར་སྐྱེས་ཡོད་ནོ། རང་གི་ཕ་མ་དེ་ལ་ཙམ་ཅིག་ཆགས་པ་མ་ནི་ཧ་ལས་ཆེ་སེ་མ་ནི་ཅིག་གི་རང་གི་ད་ཅིག་གི་དགའ་མཛའ་མཛའ་མོ་ལ་སོགས་པ་དེ་ཀུན་ལ་ཆགས་པ་བཅོ་མཁན་ནི་ཙམ་ཅིག་ཡོད་ན་དེ་མ་ནི་ཧ་ལས་ཆེ་སེ་ཆགས་པ་བཅོ་མཁན་སྐྱེ་བ་ཕྱི་མ་ལ་ལོ་ཁ་ཅིག་ཙོགས་ཤིག་གི་སྟེང་ནས་གེབ་ཞིག་ལ་ནི་རང་གི་དགྲ་ཞིག་ལ་སྐྱེ་སྲིད་ཅི་ཟེར་ནོ། སོང་མ་སོང་སྙིང་པོ་ཞིག་ཅང་མ་སོང་བ། ཁོང་ཁྲོ་སྐྱེས་ཏེ་རང་གི་ཕམ་ཁ་ནན་ཏེ་རེད་བ། བཟོད་པ་དེ་ལ་ཅི་ཟེར་རུང་བཟོད་པའི་མཚན་ཉིད་དེ་ལ་ཇི་མི་སྙམ་པ་ཟེར་ར་མི་རུང་བ། ཇི་མི་སྙམ་པ་ཟེར་ན་ཁྱད་མེད་ཁྱད་མེད་ད་འཇོག་འཇོག་ང་རང་ཕམ་ཁ་ནན་བཏང་པ། ང་རང་ནོར་འཁྲུལ་ཡོད་ནང་མེད་ནང་འཇོག་ད་ང་རང་ཕམ་ཁ་ནན་བཏང་ཟེར་ཏེ་མི་གཅིག་པོ་ཁྱེར་ཏེ་ན་བཟོད་པ་སྒོམས་ཏེ་ཅོག་གེ་འདུག་སོང་ན། ཁོས་མ་ནི་ཅིག་ཨུ་ཚུགས་བཏང་སྟེ་ཁོས་ཡང་འཁྲུག་པ་བཏང་ཡང་མེད་འགྲོ་གི་རེད་བ། ཅི་ཡང་བཏང་ནས་ཡང་ལན་གཅིག་བཏང་འགྲོ། ཡང་གཉིས་བཏང་ཡང་འགྲོ། དེ་ནི་ཁོ་ཡང་བསམ་མ་འགྲོ་གི་ཡ། ཁོ་རང་ང་རྒྱལ་ཅིག་ཡོང་བ་འགྲོ། མི་ཁ་ཅིག་བསམ་ཤེས་མཁན་ནི་ད་ཁོ་ཕམ་ཁ་ནན་ཏེ་ནོག་འཇོག་ད་ང་རང་རྒྱལ་ཁ་ཐོབ་བསམ་དུ་འདུག་ག་འགྲོ། མི་གཞན་པོའང་ཁྱེར་དང་ཡང་མ་ན་མི་དེ་ཡང་སེམས་པོ་འགྱུར་ཏེ་འོ་ད་ཁོ་འཁྲུག་པ་བཏང་ཆེ་ཁོ་རྒྱལ་ལ་མིན་ཅི་འདུག་ཁོ་ཡང་ཀོན་ཊོལ་བཅོ་རུག་བཟོད་པ་སྒོམ་འདུག་མ་ནི་མཐུན་ཆེ་སེ་ཕི་ཡ་མ་ནི་ཡིན་ཅི་འདུག་ཟེར་ཏེ་རེད་བ། དེ་ནི་གཞན་མ་དེ་ཡང་མ་ནི་སེམས་པོ་འགྱུར་སོང་སྟེ། རང་གི་དགྲ་དེ་ཡང་སེམས་པོ་འགྱུར་སོང་སྟེ་གཉིས་པོ་མཐུན་པོ་ཆགས་ནོ་བ། མཐུན་པོ་སོང་བ་མ་ནི་མཛའ་བོ་ཧ་ལས་ཤེས་སེ་མཛའ་བོ་ཞིག་འགྱུར་ཆགས་ནོ་བ། དེ་ཟུག་ཞིག་ཡོང་འཇིག་རྟེན་ནང་ཡོང་འཇིག་ན་ཡིན་ནོ་ཆགས་ཆགས་ནོ་བ། སོང་པ་སང་ང་དང་རང་ཡང་སེམས་པོ་མ་ཁོ་རང་ཅི་ཟེར་ཕྱིན་ད་རང་རྒྱལ་ཆེན་མོ་སོང་དེ་ནོ། ང་དང་སེམས་པོ་པ་རང་རྒྱལ་ཆེན་མོ་ཡོད་ཀྱང་ཅི་ཞིག་གི་ཐོག་ལ་ཡིན་ན་ཡང་མ་རང་རྒྱལ་ཡོད་ཀྱང་སོང་པ་སང་རང་རྒྱལ་པོ་ཡོང་བཅུག་ཅེས་མ་ནོ། ཕམ་ཁ་ནན་ཏེ་བསམ་པ་བཏང་ཅེས་པོ་ཆོས་པོ་ཁྱེར་ཏེ་ན་ང་དང་བསམ་པ་བཏང་ཟེར་མ་ནི་ཡོང་མ་ནོ། བསམ་པ་ཞིག་ཙམ་མི་བཏང་དགོས་ས་ནོ། ཅོ་ཅེས་མི་རུག་གེ། ཧྲོ་ཡོང་ཅེས་མི་རུག་གེ། དེ་ནི་ཅིག་གི་འདོད་ཆགས་སྐྱེ་ཅེས་མི་རུག་གེ། འོ་ད་དེ་ནི་ཅིག་གི་ང་རྒྱལ་ཅོ་ཅེས་མི་རུག་གེ། ཕྲག་དོག་ཅོ་ཅེས་མི་རུག་གེ། བརྣབ་སེམས་ཅོ་ཅེས་མི་རུག་གེ། གནོད་སེམས་ཅོ་ཅེས་མི་རུག་གེ་བསམ་སྟེ་སེམས་མི་ནང་བསམ་དགོས་ས་ནོ། ང་དང་བསམ་ཁོ་རང་བསམ་པ་མ་ནོ། མ་བསམ་ཀ་ནས་བཞག་སྟེ་སྐྱེ་བ་འཁོར་བ་ཐོག་མ་མེད་པ་ནས་ད་བར་དུ་རེད་བ། ཉོན་མོངས་པ་དེ་ཀུན་བསགས་ཀ་ནས་བཞག་སྟེ་རང་ལ་སྡུག་བསྔལ་ཅི་ཞིག་མྱོང་བ་ཅིག་ནང་འདུག་རེད་བ། སོང་པ་ན་རང་གི་ནོར་འཁྲུལ་ཡིན་གྱི་འདུག་ག་རང་གིས་དེ་ཀུན་མ་བསགས་ཀ་ནས་མ་སྤངས་ཀ་ནས་བཞག་སྟེ་ཉོན་མོངས་པ་ཀུན་མ་སྤངས་ཀ་ནས་བཞག་སྟེ་མི་ཚེ་གང་པོའི་རིང་ལ་རང་ལ་སྡུག་བསྔལ་མྱོང་ཟིན་ནོ་བ། སོང་པ་སང་ང་དང་དེ་ཀུན་སྤངས་སེ་ཡོད་ན་ག་ཏུ་ང་དང་སྡུག་བསྔལ་མྱོང་བ་མ་ནོ་བ། དེ་ནི་ཅིག་གི་སྐྱེ་བ་ཕྱི་མ་ན་ཡང་ང་དང་དེ་ན་ཡང་ན་བ་སྐྱེ་བ་ཕྱི་མའི་ཕི་ཡ་ལམ་པོ་ཁྱེར་ཏེ་ན་དག་ས་ན་འགྲུབ་སེ་ཆགས་འོས་པ། སོང་པ་སང་དག་ས་ན་ང་དང་ཀོན་ཊོལ་བཅོས་ཏེ་རེད་བ། ཙ་པིག་ཙ་པིག་བསམ་པ་གསལ་ཏེ་ཁག་ཆེན་མོ་ནོ་དེ་ཀུན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག། ད་དགྲ་བོ་བཏུལ་ཅེས་སི་ཕིའ་ང་དང་ཅི་ཅོ་དགོས་ས་ནོག་ཟེར་ན། བྱམས་པ་ཟེར་རིན་ཅིག་ནོག་གསུངས་འདུག་ག། སྙིང་རྗེ་ཟེར་རིན་ཅིག་ནོག། ད་བྱམས་པ་དང་སྙིང་རྗེ་ཡི་དམག་དཔུང་ཟེར་བ། ང་དང་མཚོན་ཆའི་དམག་དཔུང་ཅེས་མ་ནོག། བེར་ཀ་དང་ད་ཅིག་གི་གྲི་དང་མདའ་དང་མདུང་ལ་སོགས་པ་ད་སྤྱིར་བཏང་དམག་བཏང་ཙ་ན་ང་དང་དེ་ཀུན་དགོས་ས་ནོག། མཚོན་ཆ་ཀུན་རོ། ད་དག་ས་ང་དང་དེ་ཟུག་ཞིག་དམག་བཏང་ཅེས་མ་ནོག། ནང་པ་སངས་རྒྱས་པའི་དམག་དེ་ཟུག་ཞིག་བཏང་ཡང་མ་ནོག། དེ་དེའི་ནང་ནས་ཀྱང་ལྷག་པར་དུ་དེ་ནི་ཅིག་གི་བྱང་ཆུབ་སེམས་དཔའི་ཉམས་ལེན་ཅོ་མཁན་ཀུན་ནི་མཚོན་ཆ་ལ་སོགས་པ་དེ་ཟུག་ཞིག་མ་ནི་བེད་སྤྱོད་བཏང་ཡང་མ་ནོག། ད་ཅིའི་དམག་ཁྱོང་ནོག་ཟེར་ན། བྱམས་པ་ཟེར་ཟེར་བ། འོ་ད་ཅིག་གི་གཞན་ལ་དངོས་སུ་བརྩེ་བ་ཅོ་ཅེས་དང་གཞན་ལ་ཕན་པ་དངོས་སུ་ཅོ་ཅེས། སེམས་ནི་སྙིང་རྗེ་སྐྱེ་ཅེས་ཞིག་ཡོང་འདུག་ག། དེ་གཉིས་པོ་ནོག། ད་དེ་འོ་ཁྱེར་ཏེ་ན་ང་དང་བྱམས་པ་དང་སྙིང་རྗེ་ཟེར་འདུག་ག། ང་དང་དེ་ཀུན་སྐྱེ་དགོས་ས་ནོག། བྱམས་པ་དངོས་སུ་ང་དང་སེམས་ཅན་ལ་བརྩེ་བ་ཅོས་ཏེ་ཕན་ཐོགས་ཅོ་ཅེས་ཟེར་བ། སྙིང་རྗེ་སྐྱེ་ཅེས་པོ་ཁྱེར་ཏེ་ན་གཞན་དེ་ལ་དེ་ནི་ཅིག་གི་རང་དེ་ནི་ཅིག་གི་སྡུག་བསྔལ་དེ་ཁྱེར་ཏེ་ན་བཟོད་མ་ཐུབ་པ་སེམས་ལ་སྙིང་རྗེ་སྐྱེ་ཅེས་པོ་ནི་ནོག་པ། སོང་པ་སང་བྱམས་པ་དང་སྙིང་རྗེ་མང་ང་རིགས་སྐྱེ་བཅུག་སྟེ་བྱམས་པ་དང་སྙིང་རྗེ་ཡི་མཚོན་ཆ་ཕིངས་ཏེ་རེད་པ། འོ་ད་མཚོན་ཆ་ཙོགས་ལ་བྱམས་པ་དང་སྙིང་རྗེ་བོ་ཁྱོང་དགོས་ས་ནོག། འོ་ད་དེ་ཟུག་ཞིག་ཅོ་ཐུབ་པ་ཡིན་ན་རང་རྒྱུད་འདུལ་ཐུབ་པ་ནོག། རང་རྒྱུད་འདུལ་བ་ཟེར་ན་རང་གི་སེམས་པོ་འདུལ་བ། རང་གི་ཁོང་ཁྲོའི་སེམས་པོ་འདུལ་ཐུབ་སོང་ན་དེའུ་ཅི་ཡིན་ནོག་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོག་གསུངས་ཏེ་འདུག་ག། ཡ་ད་མཇུག་པོ་ད་རུང་གཅིག་ཞུས་བཏང་ན་རོ། འདོད་པའི་ལོངས་སྤྱོད་ལ་ཞེན་པ་སྤོང་བ་གསུངས་ཏེ་འདུག་ག། ད་ཡི་གེ་ནི་མ་ཚང་མ་ལ་ཅི་ཟེར་ཅེ་ང་དང་ཡི་ལ་མོ་ཡིན་ནོག། ང་དང་ཚང་མ་ཧ་གོ་ཐུབ་པ་ནོག་པ། ཚང་མས་ཤེས་ས་ནོག། ཚིག་མ་ལ་མོ་གསུངས་ཏེ་འདུག་ག། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག། འདོད་པའི་ཡོན་ཏན་གསུངས་ཏེ་འདུག་ག། འདོད་ཆགས་སྐྱེ་ཅེས་ལ་ཡོན་ཏན་ཅི་ཡིན་ནོག། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་སོགས་པ་རེད་པ། དེ་ན་ནང་བཞིན་ཅ་ལག་ལྡེ་མོ་ལྡེ་མོ་ག་རི། ད་དེ་ནི་ཅིག་གི་ས་ཞིང་བུ་ཚ་བུ་མོ་གང་ལྟར་ཅི་ཞིག་ཡིན་ན་ཡང་ད་ཅིག་གི་འདོད་པའི་ཡུལ་རེད་པ། ཡོན་ཏན་ཀུན་དེ་ཀུན་ཡིན་ནོག་པ། དེ་ཀུན་ང་དང་ཙམ་ཞིག་སྤྱོད་ན་ཡང་ཚིམ་རྒྱུ་མེད་དེ་ནོག་ཟེར་དང་། མདོར་ན་རེད་པ། ང་དང་ག་ཟུག་ཞིག་ནོག་ཟེར་ན་དཔེར་ན་ལན་ཚྭའི་ཆུ་གསུངས་ཏེ་འདུག་པ། ང་དང་རྒྱ་མཚོའི་ནང་གི་དེ་ནི་ཅིག་གི་ཚྭ་ཀུན་ཆུ་ཀུན་ཁྱེར་ཏེ་ན་ཚ་པོ་ཡོང་བ་ཀྱག་རེད་པ། འོ་ད་དེ་ནི་ཅིག་གི་ང་དང་སྤང་གོང་བའི་ཆུ་ཀུན་ཁྱེར་ཏེ་ན་འཐུང་ཙ་ན་ཚ་པོ་ཡོང་འདུག་ག། འོ་དེ་ཀུན་གསུངས་ཏེ་ནོག། ད་དཔེ་ཡིན་ནོག། ད་མདོར་ན་དེ་བོ་ང་དང་ཚ་ཁུའི་ཆུ་བོ་གཅིག་འཐུང་བ་གཅིག་དང་མཉམ་པོ་ང་དང་སྐོམ་པའི་སྡུག་བསྔལ་སེལ་ལ་ནོག་ཟེར་ན་སེལ་ལ་མ་ནོག། ད་རུང་མ་ཁ་སྐོམ་མ་ནོག། ཚ་ཁུ་ཚ་ང་དང་ལན་ཚྭའི་ཆུ་དེ་ནི་ཅིག་ཚྭའི་ཆུ་བོ་འཐུང་ན་མང་སེ་ཡང་ཁ་སྐོམ་མ་ཀྱག། སོང་པ་སང་ང་དང་ཁ་སྐོམ་འདུག་ཟེར་ཏེ་ཚྭ་ཆུ་འཐུང་ན་མ་འགྲིག་པ། ཁ་སྐོམ་ཅེས་ད་རུང་ཁོ་རང་ཆུ་ནོར་མལ་པོ་འཐུང་ན་ང་དང་ཁ་སྐོམ་ཅེས་སྡུག་བསྔལ་བོ་ཙ་པིག་སེལ་ལ་ཀྱག་རེད་པ། ལན་ཚྭའི་ཆུ་བོ་འཐུང་ན་མ་ནི་ཆུ་རང་འཐུང་ངིན་འཐུང་འདོད་མང་ང་ཞིག་ཆགས་ཀྱག་རེད་པ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར་གསུངས་ཏེ་འདུག་པ། དེ་ན་ནང་བཞིན་འདོད་པའི་ཡོན་ཏན་ཀུན་ལ་ང་དང་ཙམ་ཞིག་དེ་ནི་ཅིག་གི་ཆགས་པ་སྐྱེས་ན་སེམས་ཐད་པོ་ཅན་ཆ་ན་མ་ནི་ཅིག་གི་མང་ང་དགོས་ཤེས་ཤིག་དང་མང་ང་དེ་ནི་འདོད་ཅེས་སི་བསམ་པ་མ་གཏོགས། འོ་ད་ང་དགོས་ས་མེད་རག་བསམ་ཅེས་ཤིག་དང་ང་སེམས་ཆགས་ས་མེད་རག་བསམ་ཅེས་ཤིག་མ་ནི་ཡོང་བ་མེད་ཀྱག། ང་དང་དེའུ་ཤེས་བཅུག་དགོས་ས་ནོག། ཆགས་ཏེ་སྙིང་པོ་ཅི་འདུག་ཟེར་ཏེ་ལྟ་དགོས་པ་རེད་པ། སྙིང་པོ་མེད་དེ་ནོག་པ། བུ་ཚ་བུ་མོ་ཞིག་ལ་སེམས་ཆགས་ས་འགྲོ་བ་ཆགས་ཏེ་སྙིང་པོ་ཅི་ཡོད་ཀྱག། གནས་སྐབས་ཤིག་ལ་སྙིང་པོ་ཡོད་འགྲོ་མ་ནི། དེ་ཀུན་མ་ནི་འགྱུར་ཆ་ནོག། རྒད་པོ་ཆ་ནོག། རྒད་མོ་ཆ་ནོག་རེད་པ། འོ་ད་དེ་ནི་འགྱུར་ཆ་ནོག། དེ་ན་ནང་བཞིན་ཅ་ལག་ནང་དེ་ན་ཡིན་ནོག། ང་དང་འགྱུར་ཆ་ནོག་པ། འོ་ན་ཅིག་གོ་མ་སོ་མ་ཡོད་འགྲོ་བ་ཀུ་ལེ་ཀུ་ལེ་ཀུ་ལེ་རྙིང་པ་ཆ་ནོག། ད་གང་ལྟར་དེ་ཀུན་ན་ང་དང་ཙམ་ཞིག་སྤྱོད། དཔེར་ན་མོ་བཱའིལ་ཙོགས་ཤིག་ལ་དེ་ན་ཡོང་འདུག་པ། ང་དང་གོ་མ་སོ་མ་ཡོད་ཙ་ན་ཙ་གི་ཐད་ཅེས་ཤིག་དང་རྙིང་པ་ཅན་ཅན་ཅིག་ན་ཡང་མི་ཐད་ཅེས་ཤིག་ཡང་སོ་མ་དགོས་ཅེས་སི་ཡང་སོ་སོ་ཞིག་དགོས་ཅེས་སི་འདོད་པ་ཡོང་འདུག་པ། ད་ཙམ་ཞིག་སྤྱོད་ན་ཡང་དེ་ནི་ཅིག་ཁོ་སྲེད་པ་འདོད་ཆགས་པོ་ཁྱེར་ཏེ་ན་འཕེལ་ལེ་ཆ་ཅེས་མ་གཏོགས་མི་འདུག་པ། སོང་པ་སང་གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས་གསུངས་ཏེ་འདུག་ག། རང་ཡིན་དེ་ནི་ཅིག་གི་ཆགས་དེ་ནི་ཅིག་ཞེན་པ་ཟེར་ན་ཁོང་ཁྲོ་དེ་ཡིན་ནོག་པ། ཆགས་པ་ཡིན་ན་ང་དང་སེམས་ཆགས་ཅེས་པོ་ཡིན་ནོག་པ། དེ་ཀུན་གཉིས་ཀ་བོ་ཁྱེར་ཏེ་ན་དེ་ནི་ཅིག་གི་སྐྱེ་བའི་དངོས་པོ་ཀུན་ལ་ཅ་ལག་དང་མི་དང་ལ་སོགས་པ་ཅི་ཞིག་ཡོད་ན་རང་ཁོང་ཁྲོ་སྐྱེས་སོང་ན་ཆགས་པ་སྐྱེས་སོང་ན་ཅི་ཅོ་དགོས་ས་ཀྱག་ཟེར་ན། བསྟན་ན་མ་ལ་རེད་པ། འཕྲལ་ལ་ཟེར་ན་བསྟན་ན་མ་ལ་དེ་ནི་ཅིག་གི་འོ་རྒྱལ་ལ་མ་ནོག་ཧེ་བསམ་སྟེ། སྤང་དགོས་ས་ནོག་པ། ང་དང་མི་ཀུན་ནི་དེའུ་བསམ་པ་མི་རུ་བ། ཆོས་ངས་ཆོས་ཅོ་ཤེས་ས་མེད། ཆོས་ཅོ་ཤེས་ས་མེད་ཟེར་རིན་ཅིག་འདུག་སོ་ནོག། ང་དང་མི་ཀུན་ནི་རེད་པ། ངས་བསམ་པ་བཏང་ཙ་ནི་ད་ཆོས་ལ་ཟེར་ཏེ་ནོག་བསམ་འདུག་རེད་པ། ཆོས་ཅོ་ཤེས་ས་མེད་ཤེས་ས་མེད། ཆོས་ཅོ་ཤེས་ས་མེད་ཟེར་ཨི་ང་དང་མི་ཀུན་ནི་དེའུ་བསམ་སྟེ་ཅི་རུ་ཨི་སྦུག་ཞ་འཕྲོག་མ་ཤེས་པ། དེ་ནི་རྔ་རྡུང་མ་ཤེས་པ་ཆོས་ཅོ་མ་ཤེས། མདའ་རུ་འཕྲོག་མ་ཤེས་པ་ཆོས་ཅོ་མ་ཤེས་པ་ཞིག་བསམ་པ་བཏང་ས་འདུག་ག། དེ་ཀུན་ང་དང་དེ་ཙམ་གྱིས་ང་དང་ཆོས་ཤེས་དང་མ་ཤེས་སི་ཁྱད་པར་མེན་ཅེས་འདུག་ག། ད་ཆོས་ཤེས་དང་མི་ཤེས་ཟེར་མཁན་པོ་ད་དག་ས་དེ་བོ་ནི་ཅི་འདུག་ག་འདོད་ཆགས་དེ་ལ་འདོད་ཆགས་ཡིན་པ་མ་ཤེས་པ་ཆོས་མ་ཤེས་ས་ནོ། ཁོང་ཁྲོ་དེ་ལ་ཁོང་ཁྲོ་ཡིན་པ་མ་ཤེས་པ་ཆོས་མ་ཤེས་ས་ནོ། མ་ཤེས་ས་མ་ནོ། ང་དང་ཤེས་ཏེ་ནོ་ག་ང་དང་ཤེས་ཏེ་ནོ། ཆགས་ཚེ་ཙམ་ཞིག་ཆགས་སང་སྙིང་པོ་མེད་དེ་ནོ་ཟེར་ཟིན་ཅིག་ན་བླ་མ་སྐྱེས་བུ་དམ་པ་ད་ཙམ་ཞིག་ཕེབས་ན་ཡང་དེ་ན་གསུངས་ཏེ་ནོ་ག་མི་དགེ་བ་བཅུ་སྤོང་དགེ་བ་བཅུ་སྒྲུབ་ཟེར་ཅིག་ན་མོ་ལེན་ཅིག་ན་གསུངས་ཏེ་ནོ་ག་ཡིན་ནའང་དེ་ལ་ལག་ལེན་བཅོ་མཁན་ནི་མ་ནི་མ་བི་ཡ་ནོ་ག་མི་དགེ་བ་བཅུའི་ནང་ནས་དང་པོ་བར་སྲོག་གཅོད་པ་ནོ་ག་སེམས་ཅན་ལ་གནོད་པ་མ་བཅོ་ཡི་སྲོག་མ་བཅད་དེ་ཟེར་ཅིག་ན་མོལ་ཏེ་ཡོད་ཀྱག་པ། སངས་རྒྱས་སི་ཆོས་སུ་མི་དགེ་བ་བཅུའི་ནང་ནས་དང་པོ་བར་སྲོག་གཅོད་པ་སྤོང་ཟེར་ཡོད། དེ་སྲོག་གཅོད་པ་སྤངས་ཏེ་ཡོད་ཀྱག་ཟེར་ན་ནི་དཀག་སོ་ཡིན་ནོ། སེམས་ཅན་ལ་ཤ་ཟ་མཁན་ཙམ་ཞིག་ཡོད་ཀྱག་ང་དང་ས་ནང་པའི་ནང་རེད་པ། ད་ཕྱི་ལོགས་མི་ད་ཟེར་མ་དགོས་ད་ཅི་ཟེར་ན་ཁོ་བོ་ནི་ཆོས་ཟེར་ན་མེད་འགྲོ། ད་ཡང་ཅི་ཞིག་ག་ཟུག་ཞིག་ལ་གསུངས་ཏེ་ཡོད་འགྲོ་རོ། ད་ང་དང་ནང་པ་སངས་རྒྱས་པའི་ཡིན་ཀ་ནས་ཟེར་སངས་རྒྱས་སི་ཅི་གསུངས་ཏེ་ཡོད་ཀྱག་ཟེར་ན་མི་དགེ་བ་བཅུའི་ནང་ནས་མགོ་མ་ཁོ་རང་སྲོག་གཅོད་པ་བོ་སྤོང་གསུངས་ཏེ་ཡོད་ཀྱག་ནང་པ་ཡིན་ན་རེད་པ། སྲོག་གཅོད་པ་བོ་སྤོང་གསུངས་ཏེ་ཡོད་ཀྱག་སྲོག་གཅོད་པ་བོ་ཁྱེར་ཏེ་ན་མ་ནི་ཅིག་སྡིག་པ་ནང་ནས་སྡིག་པ་ཆེ་ཤོས་པོ་ཆགས་ཀྱག་སྲོག་གཅོད་ལས་གཞན་སྡིག་གཞན་མེད་གསུངས་ཏེ་མི་རུང་བ། སྲོག་གཅོད་པ་བས་སང་སྡིག་པ་ཆེ་ཞིག་མ་ནི་མེད་དེ་ནོ་གསུངས་ཏེ་ནོ། ད་ང་དང་ཅི་གསུངས། སྲོག་གཅོད་པ་མགོ་མ་ཁོ་རང་མ་དང་མ་སྤང་བའི་ཀྱང་ནོར་གསུངས་ཏེ་འདུག་མ་སྤང་བའི་ཀྱང་སེམས་ཅན་ནི་ཤ་ཟན་གྱི་ན་ཡོད་ཀྱག་སེམས་ཅན་ལ་གནོད་པ་བཅོ་ཡིན་གྱི་ན་ཡོད་ཀྱག་རེད་བ། ད་དེ་ནི་ཅིག་གི་ཤ་ཟ་ཅེས་པོ་ཁྱེར་ཏེ་ནོ་རེད་བ། ད་ཅིག་གི་པད་ཁོ་རང་སྤང་མ་ཐུབ་པ་ཡིན་ན་ཡང་ང་དང་ད་ས་ག་ཟླ་བ་སྐྱོད་དེ་ནོ་བ། ད་ཐོ་རེ་ནས་ཕར་ལ་རེད་བ། ཐོ་རེ་ནས་ཕར་ལ་ས་ག་ཟླ་བ་སྐྱོད་དེ་ནོ། ས་ག་ཟླ་བའི་རིང་ལ་ཟླ་བ་གཅིག་པོ་ངས་ཤ་མི་ཟ་ཟེར་ཏེ་དམ་བཅའ་འཇོག་དགོས་སམ། ད་ང་དང་དེ་རིང་གནམ་གང་སྐྱོད་རེད་བ། ཐོ་རེ་ནས་ས་ག་ཟླ་བ་སོང་། ད་དེ་རིང་ནས་ཕར་ལ་མ་ནི་ཅིག་གི་ཆོས་བཅོ་ཡིན་བསམ་མཁན་ནི་འདོད་པ་ཡོད་མཁན་ནི་མི་ཀུན་ནི། འོ་ད་ཐོ་རེ་ནས་ངས་ཤ་མི་ཟ་ཟེར་ཏེ་ཐག་བཅད་དེ་དག་ས་རང་དམ་བཅའ་འཇོག་དགོས་སམ་རེད་བ། འོ་ད་དེ་ནི་གཅིག་གིས་དེ་ནི་ཟླ་བ་གཅིག་གི་སྟེང་ནས་ཁོ་ཡང་ཟ་དང་མ་ཟ་ཡང་ཁོ་ལྷིང་ལྷིང་བཅོ་ཅེས་གསུངས་པ་རེད་བ། གོ་མ་སྟེབ་གོ་མ་སྟེབ་པོ་ནན་དགོས་པ་སྟེབ་སྟེབ་བཅོས་ཏེ་རེད་བ། འོ་དེ་གོ་མའི་སྟེབ་པོ་ཁོ་རང་དེ་ན་སྐྱོད་ད་ཐོ་རེ་ས་ག་ཟླ་བ་ཡིན་ནོ་ངས་ཐོ་རེ་ནས་ཕར་ལ་ཤ་མི་ཟ། ཁང་པའི་ནང་ཡིན་ན་ང་དང་ཤ་མི་བཀོལ་ལེ་ཟེར་ཏེ་སྤེ་ར་བཏང་ན་བདེ་མོ་སོང་བ། ང་དང་ནང་པ་སངས་རྒྱས་པ་མན་ཟེར་ན་ནི་ང་དང་མ་འགྲིག་པ། ང་ཚོ་དག་ས་ཚགས་པ་ནང་པ་སངས་རྒྱས་པ་མ་ནི་གཅིག་གིས་མ་ནི་ལོ་མང་པོ་ནས་ཕར་ལ་ནང་པ་སངས་རྒྱས་པ་ཡིན་ནོ། ནང་པ་སངས་རྒྱས་པའི་མིང་གཅིག་པོ་ཁུར་ཏེ་ཅི་བཅོ་ལ་རེད་བ། ཕན་ཐོགས་མ་སོང་པ། ནང་པ་སངས་རྒྱས་པའི་མིང་ཁུར་ར་གཅིག་དང་མཉམ་པོ་དེའི་དོན་ལག་ལེན་པོ་བཅོ་དགོས་པ། སྲོག་གཅོད་པ་སྤང་། མི་ཚེ་གང་པོའི་རིང་ལ་སྤོང་ཟེར་ཏེ་མི་རུང་བ། ཀུ་ལེ་ཀུ་ལེ་བཅོས་སོ་ས་ག་ཟླ་བའི་རིང་ལ་སྤོང་ཟེར་ཏེ། ད་ང་དང་ས་ག་ཟླ་བའི་རིང་ལ་ཤ་ཟ་ན་ད་ཅི་ཞུ་བ་ཚོ་ལ་ཅི་ཆགས་ཀྱག་ཟེར་ན། ཤ་ལན་གཅིག་ཟ་བའི་སྡིག་པ་བོ་ཁྱེར་ཏེ་ན་ཤ་ལན་100་ཟ་མཁན་ནི་སྡིག་པ་འགྱུར་ར་ནོ། 1000་ཟ་མཁན་ནི་སྡིག་པ་འགྱུར་སོང་དུ་ནོ་བ། མ་ཟ་འདུག་ན་འོ་ད་ཅིག་དེའི་ཕན་པོ་སེམས་ཅན་གཅིག་ཚེ་ཐར་ཆགས་འགྲོ། སེམས་ཅན་གཅིག་ཚེ་ཐར་བཏང་མཁན་པོ་ཁྱེར་ཏེ་ན་སེམས་ཅན་1000་ཚེ་ཐར་བཏང་མཁན་ཙོགས་ལ་རང་ཡང་དགེ་བའོ་ཐོབ་སྟེ་ནོ། ད་ས་ག་ཟླ་བ་ལ་ཤ་སྤང་ན་མི་སྤང་རང་ཧ་གོ་ན་རང་ཡང་ཧ་གོ་བཅུག་སྟེ་སྤང་ང་མཛད་དགོས་ས་ནོ་རེད་བ། སྲོག་གཅོད་པ་མ་བྱིན་པ་ལེན་པ་ད་འདོད་པའི་དེ་ནས་མ་བཅོས་ཏེ་ད་མི་དགེ་བ་མང་པོ་ཞིག་བཅུ་ཡོད་ཀྱག་བཅུ་ཡི་ནང་ནས་ང་དང་ཚང་མ་སྤང་འདུག་ག་ཟེར་ན། ཚང་མ་སྤང་མཁན་ཅིག་ག་མ་ནི་མི་རུང་ག་མ་ཐབས་སྐྱོ་མོ་སོང་རེད་བ། ཕྱོགས་གཅིག་ནས་བཤད་ན་ད་རེ་རེ་གཉིས་གཉིས་རེ་ཡོད་འགྲོ། ཡ་རྫུན་མ་བཏང་མཁན་ཅིག་ཡོད་འགྲོ། རྐུན་མ་མ་རྐུ་མཁན་ཅིག་ཡོད་འགྲོ། སེམས་ཅན་ལ་ད་གནོད་པ་མ་བཅོ་ཟེར་ན་ནི་བཅོ་ཡིན་ཅིག་ན་ཡོད་དེ་ནོ་ག་ད་ཅིག་གི་གཞན་ད་མ་བཅོ་མཁན་ཅིག་རེ་རེ་གཉིས་གཉིས་རེ་ཡོད་འགྲོ། མ་ནི་མང་ཆེ་བཅོ་ཡིན་འདུག་དེ་ནོ་ག་སོང་པ་སང་ང་ད་མ་འགྲིག་ག་ནོ་འགྲིག་བཅུག་སྟེ་ཧ་གོ་བཅུག་སྟེ་ཆོས་པོ་ཤེས་ཏེ་ནོ་ག་ཆོས་པོ་མ་ཤེས་ས་མ་ནོ། ཉེ་རང་ངོ་ནི་ཆོས་པོ་ཤེས་ཏེ་ནོ། མ་ནི་བླ་མ་སྐྱེས་བུ་དམ་པ་སངས་རྒྱས་ཀུན་ནི་མ་ནི་ཉིན་མཚན་མེད་པ་ཆོས་པོ་དེ་ན་གསུང་ཡིན་ཅིག་ན་ཡོད་དེ་ནོ། ད་དེའི་ཞག་དང་གསུང་མཁན་པའི་ཆོས་པོ་ཧ་མ་གོ་ན་ཧ་གོ་ས་མི་རུང་ཟེར་ན་ནི་གཞན་སུ་ལའང་སྙད་བཏགས་ས་དང་སྐྱོན་བཤད་ས་ཞིག་མེད་ཀྱག་རོ། རང་རང་སོ་སོས་མ་ཤེས་ཏེ་ནོ། རང་རང་སོ་སོས་མ་ཤེས་ས་མ་ནོ། ཤེས་ཏེ་ནོ། ཡིན་ན་ཡང་རང་རང་སོ་སོ་དེ་ལ་ཉམས་ལེན་བཅོ་འདོད་མེད་དེ་ནོ་རོ། ངས་སེམས་ཅན་ལ་གནོད་པ་མི་བཅོ་བ་ཤ་མི་ཟ་བ་བསམ་སྟེ་སེམས་ནང་ཁོ་རང་མ་ནི་ཡོང་ཁོ་རང་མ་ཡོང་བ་ནོ། བསམ་པ་ཁོ་རང་མ་བཏང་ནོ་རོ། མ་བཏང་ག་ནི་བཞག་སྟེ་ད་ཅི་སོང་དེ་ནོ་ཟེར་ན་ཤ་ཟས་ནོ། སེམས་ཅན་ལ་གནོད་པ་བཅོ་ཡིན་སོང་དེ་ནོ། སོང་པ་སང་ཆོས་པོ་མ་ཤེས་ས་མ་ནོ་བས། ཉེ་རང་ཀུན་ཤེས་ཏེ་ནོ། མ་རྒྱལ་ལ་བཅོས་སེ་ཤེས་ཏེ་ནོ། ལྷག་པར་དུ་རོ། ཤེས་ཏེ་ནོ། ཡིན་ན་ཡང་བཅོ་འདོད་མ་ཡོང་བ་ནོ། ཆོས་བཅོ་ཅེས་སི་བསམ་པ་ནང་འདོད་པ་བོ་དེ་ཙམ་ཅིག་གི་ཆེན་མོ་མ་ཡོང་བ་ཡིན་ནོ། ད་ཞག་དང་མི་ཚེ་ནང་ཞག་དང་མ་ཡོང་ན་ནི་ང་དང་ཐབས་སྐྱོ་མོ་སོང་རོ། སྐྱེ་བ་ཕྱི་མ་ལ་སྡུག་བསྔལ་ནི་མྱོང་དགོས། ང་དང་བཤད་མ་དགོས་པ། ད་ང་དང་དམིགས་བསལ་བཅོས་ཏེ་རོ། དུས་རྒྱུན་མ་ཡོང་ནའང་ད་ཅིག་ཅི་ཟེར་རེད། ད་ང་དང་ལས་ངན་གྱི་དབང་གིས་ཟེར་ན་རེད། དུས་རྒྱུན་མ་ཡོང་ནའང་ད་ཚེས་བཟང་དུས་བཟང་ལ་ད་དམིགས་བསལ་བཅོས་ཏེ་ང་དང་སྲུང་ཐུབ་པ་ཡིན་ན་དེ་ཀྱང་ང་དང་ཕན་ཡོན་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་ཕན་ཡོན་ཐོབ་ཅེས་ཡོད་དེ་ནོ། སོང་པ་སང་ན་རང་སོ་སོ་བསམ་པ་གསལ་ཅེས་ཡིན་ནོ། འོང་དེ་སོང་ད་གང་ལ་ཞེན་པ་དང་ཆགས་པ་སྐྱེ་བའི་དངོས་པོ་རྣམས་འཕྲལ་ལ་སྤོང་བ་དེ་རྣམས་ལ་སྤང་ཅེས་པོ་ཁྱེར་ཏེ་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོ་གསུངས་ཏེ་ནོ། ཡ་ད་དེ་རིང་གི་མཚམས་པོ་དེ་ཟུག་ཞིག་ཡིན། སོང་པ་སང་ཚང་མ་ཐུགས་རྗེ་ཆེ། དེ་ནས་ ད་འདི་རྗེས་ཞུ་བ་ཚོགས་ལ་ད་ས་ག་ཟླ་བ་ཡིན་ནོ་ཚང་མས་ཙ་པིག་གཟབ་གཟབ་མཛད་དགོས་ས་ནོ། དེ་ནས་ཡང་དུས་རྒྱུན་ནང་བཞིན་ལ་ད་ང་དང་ནད་ཡམས་འདི་ཀ་ནས་ང་དང་ཙ་པིག་ཞིག་སྲུང་སྐྱོབ་ད་རུང་ཡིན་ནའང་མཛད་དགོས་ས་ནོ། ཌིས་ཊེན་སི་དང་ཌིས་ཊེན་སི་བོར་དགོས་ས་ནོ་རེད་བ། དེ་ནས་མི་དང་མིའི་བར་ལ་དེ་ན་ནང་བཞིན་ལ་དེ་ནས་ང་དང་ཅི་ཟེར་ཅན། ལག་པ་འཁྲུ་ཅེས་ཁ་སྐབ་ཅེས། དེ་ནས་ལག་པ་གོང་ཁྱེར་དེ་ནང་དེ་ནས་ལེ་བའི་ཆག་འགྲོ་བ་ད་ཧ་ཏི་བི་ཏི་ཚང་མ་པེས་པ་སང་ཚང་མ་ཆག་འགྲོ་བ་མ་ནས་ཧི་ལིང་སང་མཉམ་པོ་ཆག་འགྲོ་བ། ཡིན་ན་ཡང་ད་དེ་ནས་ཅིག་ཆ་ནང་ལས་ཁག་ཅན་ཅིག་ག་ཆག་འགྲོ། དེ་ནས་ཅིག་ལག་པ་གོང་གར་སོང་ས་ལ་ཅེས་མ་ནོ། གལ་ཏེ་རྩེ་སོང་ན་དེ་ནས་ཅིག་གི་ཧེན་སེ་ནི་ཊའི་ཟར་གུན་བསྣམས་ཏེ་མ་ནས་གཟབ་གཟབ་བཅོ་དགོས་ཤེས་པོ་ད་རུང་ཡིན་ན་ང་དང་ཁག་ཅན་ཤོད་དེ་ནོ་སོང་པ་སང་། ཨོ། ཐུགས་རྗེ་ཆེ། དེ་ཟུག་ཞིག་ཡིན། དག་ས་ཡང་ངས་མེ་སེ་ཇི་ཅིག་ལྟས་པིན་པ། ཡོན་ཆབ་ཕུལ་ཅེས་སི་སྐོར་ལ་མོལ་ལ་མཛད་ཟེར་རིན་ཅིག་ན་ད་ཉེ་རང་བི་ཌིའོ་ཡིན་ན་ཕེ་སི་བུག་ཡིན་ན་བཏང་ཚར་ཏེ་ཡོད་ཀྱག་འདི་ཞག་ཞུས་ཚར་པིན། ཡང་ལོགས་སེ་ཞུས་སེ་དོན་དག་ཞིག་ཅང་མི་རུག་སོང་པ་སང་ཉེ་རང་ཡོན་ཆབ་ཕུལ་ཅེས་སི་སྐོར་ལ་བདེ་ཆེན་ཞུས་མཁན་ཅིག་འདུག་མཚན་ལ། ཡོན་ཆབ་ཕུལ་འདོད་པ་ཡོད་ན་ལྷས་ཡིན་བསམ་ན་ཨི་ཀ་ནས་བི་ཌིའོ་ཁྱེར་དང་ཙ་པིག་ཞིག་སྔ་ལ་གཟིགས་ས་མཛད། ཡིན་ན་པེ་ཇི་ཁོ་རའི་ནང་ཡོད་ཀྱག་ང་དང་འདི་ཞག་ཞག་མ་10་15་ཞིག་སྔ་ལ་ཡིན་འགྲོ། དེ་ན་བྲིས་ཏེ་ཡོད་ཀྱག་དེ་ཀ་གཟིགས་ས་མཛད། ཉེ་རང་ཡོན་ཆབ་ཕུལ་ཅེས་སི་སྐོར་པོ་དེ་ཀ་ནས་ཐུགས་རྒྱུས་མཛད་ཉན་ཅེས་ཡིན་ནོ་སོང་པ་སང་། ཚང་མ་ལ་ཐུགས་རྗེ་ཆེ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། དབྱིངས་སུ་འཇུག་པའི་ཐུགས་རྗེ་ཆེན་པོ་དང་། ཡུན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། དག་ཞིང་འདི་ནི་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་བདེ་སྐྱིད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཀྲི་ཡ་བུདྡྷ་ནཱ་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག་དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག་དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གཞན་རྒྱུད་ལ་སྨིན་གྱུར་ཅིག་སྒྲིབ་གཉིས་དག་སྣང་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུའི་ནུས་རྒྱས། ནམ་ཞིག་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་གྱུར་ཅིག་སྐྱེ་གནས་པདྨའི་ཁ་འབྱེད་ལས། ལུས་རྟེན་འདི་ལ་སངས་རྒྱས་ཤོག་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པར་ཤོག་བདེ་བ་ཅན་གྱི་ཞིང་ཁམས་ན། སངས་རྒྱས་འོད་དཔག་མེད་པ་བཞུགས། སྨོན་ལམ་བཏབ་པས་འཁྲུངས་ས་ཡི། ཞིང་མཆོག་དེ་རུ་སྐྱེ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག་བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་རྒྱལ་བ་དམ་པའི་ཆོས་ལ་ནན་ཏན་གྱིས། བྱང་ཆུབ་ཆེན་པོའི་ས་ལ་མ་ཕྱིན་པ། བར་ཆད་བདུད་བཞིའི་གཡུལ་ལས་རྒྱལ་བ། ཉམས་རྟོགས་གོང་དུ་འཕེལ་བའི་བཀྲ་ཤིས་ཤོག་མི་འགྱུར་ལྷུན་པོ་དགུ་ཡི་བཀྲ་ཤིས་ཤོག་ཡན་ལག་63་གྱི་བཀྲ་ཤིས་ཤོག་མཐའ་བྲལ་འཁྲུལ་མེད་ཐུགས་ཀྱི་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་རབ་དཀར་བདུན་བརྒྱུད་འབྲུག་པའི་རིང་ལུགས་ཀྱི། ཆེ་བའི་གྲགས་པ་འཇིག་རྟེན་གསུམ་དུ་ཁྱབ། ཁྱབ་བདག་འགྲོ་བའི་མགོན་པོ་དཔལ། རིང་ལུགས་སྲིད་པ་གསུམ་དུ་རྒྱས།